དེ་གི་ཡིན་གྱི་ན་འདི་ཡིན་གྱི་ན་ཚིག་གྲུབ་དང་ཚིག་གྲུབ་ཀྱི་གྲུབ་ཆ་ཟེར་གོ་ནོ། ད་ཚིག་གྲུབ་ཟེར་གོ་ནོ་འདི་ག་ད་ཅི་ཚིག་རེད་ཡ། ད་འདི་འུ་ཆོ་སྐད་བརྡ་རིག་པ་གི་ནང་གི་ད་ཅི་ཟེར་གོ་ནོ། ད་ཚིག་གྲུབ་ཟེར་བསྒྱུར་བཞག་གོ་སློབ་གྲོགས་ཚོ། ད་འདི་ཡིན་ན་ཚིག་གྲུབ་ནི་སྐད་ཆ་བཀོལ་སྤྱོད་བྱེད་པའི་རང་བྱུང་གི་སྡེ་ཚན་ཟེར། ད་སྐད་ཆ་བཀོལ་སྤྱོད་བྱེད་པ་ཟེར་གོ་ནོ་འདི་ད་ཅི་ཁི་གི་མ་ནང་གི་ཐོག་མར་མ་ནང་ན་ཡིན་གྱི་ན་ཆ་རྐྱེན་གསུམ་ལྡན་དགོས་ཏེ་ཟེར་གོ་ནོ་འདི་ཆོ་གསུམ་པོ། ད་གཅིག་ཡིན་གྱི་ན་གོ་དོན་ཆ་ཚང་བ་ཞིག་མཚོན་ཐུབ་པ་ཟེར། འདི་ཡིན་གྱི་ན་གོ་དོན་ཆ་ཚང་བ་ཞིག་མཚོན་ཐུབ་པ་ཟེར་གོ་ནོ་འདི། ད་བསམ་བློ་ངེས་ཅན་ཞིག་བརྗོད་པ། ད་གི་ནང་དོན་ངེས་ཅན་ཞིག་སྟོན་པ། ནང་དོན་ངེས་ཅན་ཞིག་སྟོན་དོན་འདི་ཡིན་གྱི་ན་འུ་ཆོ་ཚིག་གི་མཚན་ཉིད་ཀྱི་ནང་གི་ཆ་རྐྱེན་དང་པོ་རེད། ནང་དོན་ཁ་ཚང་ཟིག་བསྟན་དགོས་གི། ད་ཁི་བཤད་ཆོག་གྱི་ན་ལྕགས་ཀྱི་རྟ་ལྟ་བུ་མཚོན་གྱི་ན་ནང་དོན་ཁ་ཚང་ཟིག་མེད་གི་ཟེར་གོ་ནི་རེད། བརྗོད་པ་པོ་དེ་སྨྲ་བ་པོ་དེ་གི་ཡིན་གྱི་ན་གི་བསམ་བློ་ཟིག་མཚོན་གི་མེད་གི་ནི་ལྕགས་ཀྱི་རྟ་ཟེར་བཏང་ན། ད་ལྕགས་ཀྱི་རྟ་ཡ་ད་ཆི་ཅི་དང་མི་ཐུབ་ད་ཅིག་ག་དྲིས་ན་ཆོག་གི། ཡ་ལྕགས་ཀྱི་རྟ་ཆི་ཅི། དོ་ཉན་པ་པོ་གི་མ་གོ་ཟིག་ལྕགས་ཀྱི་རྟ་ཟེར་ན། ཚིག་གི་འོ་ད་ལྕགས་ཀྱི་རྟ་ཉོས་དང་ང་དེར་བཏང་ན་ད་ཚིག་གི་ལོག་སོང་ཟིག་ལྕགས་ཀྱི་རྟ་ཉོས་དང་ང་ཟེར་གོ་ནོ་འདི་ད་ཚིག་རེད། ཚིག་གྲུབ་རེད་ཟེར། ད་ཁི་ཆི་ཟིག་རེད། ད་གོ་དོན་ཆ་ཚང་ཞིག་མཚོན་ཐུབ་པའི་ཕྱིར་ཟེར་ནི་རེད་ཡ། ད་གོ་དོན་ཆ་ཚང་བ་ཞིག་ཡོད་གི་ནི་ལྕགས་ཀྱི་རྟ་ཉོས་དང་ང་ཟེར་ན་ད། ལྕགས་ཀྱི་རྟ་ཟེར་ན་ད་གོ་དོན་ཆ་ཚང་ཞིག་མཚོན་གི་མེད་གི་ཟེར་གོ་ནི་རེད་ཡ། ད་འདི་ལྟ་ཡིན་གྱི་ན་ཁི་ག་ཚིག་ད་ཚིག་དུམ་དེ་ཚིག་གི་ལོག་མི་ལོག་ཡིན་གྱི་ན་གི་ཚ་ཐིག་ད་དེ་རེད། གོ་དོན་ཆ་ཚང་བ་ཞིག་མཚོན་ཐུབ་པ། ལྕགས་ཀྱི་རྟ་ཉོས་དང་ང་ཟེར་བཏང་ན་ད་ཚིག་གི་ལོག་ལྕགས་ཀྱི་རྟ་ཟེར་བཏང་ན་གོ་དོན་ཆ་ཚང་མཚོན་གི་མེད་གི་ཟེར་གོ་ནི། སྨྲ་བ་པོ་དེ་གི་ཡིན་གྱི་ན་གི་བསམ་བློ་ཞིག་ཁི་གི་བརྗོད་འདོད་གི་ཡིན་གྱི་ན་གོ་དོན་ཆ་ཚང་ཞིག་ཁྱོད་ལ་ལྟ་འོང་བྱེད་གི་མེད་གི་ནི་ལྕགས་ཀྱི་རྟ་ཟེར་བཏང་ན་དེ་གི་ད་ལྕགས་ཀྱི་རྟ་ཞེས་པ་འདི་ཚིག་གི་མ་ལོག་ཟེར་གི་དེ། ད་ཚིག་ཟིག་ལོག་དགོས་ན། ཚིག་ཟིག་ཡིན་དགོས་ན། ཚིག་ཟིག་ཡིན་དགོས་ན་ཐོག་མར་ངེས་པར་དུ་ཁོ་ཡིན་གྱི་ན་གོ་དོན་ཆ་ཚང་ཟིག་བསྟན་དགོས་གི། ཁོའི་ཚིག་དེའི་ནང་ནས་གོ་དོན་ཆ་ཚང་ཟིག་བསྟན་གི་ཡོད་ག་མེད་གི། ཡོད་བཏང་ན་ཚིག་གི་ལོག་མིན་བཏང་ན་ཚིག་མ་རེད། ད་ལྟ་རེད། ཨོ། ལྕགས་རྟ་ཉོས་དང་ང་ང་ཟ་ཁང་ནང་ང་ཟ་མ་ཟ་གི་སོང་ནི་ཡིན། དེ་ཚིག་ར་མ་རེད་ཟེར་ན་དེ་ར་ཚིག་རེད། ཚིག་ཡིན་ན་ཡང་ང་ཆོས་ཚིག་གི་ནང་ན་ད་ཅིག་ད་ཚིག་རྐྱང་བ་ཟིག་ར་ཚིག་སྦྲགས་མ་ཟིག་ད་རྒྱ་ཡིག་གི་ཡིན་ན 单句 ཟིག 复句 ཟིག་བྱེད་གོ་ག་ར། ད་དོན་ཡིན་ན་ཚིག་གཉིས་ཀྱིས་གྲུབ་པའི་ཚིག་ཟིག་རེད་ཟེར་ཐེ་བྱེད་དང་ནི། དོན་གྱི་དོན་མི་འདྲ་བ་གཉིས་བསྟན་གི་ཡོད་གི། དེའི་ནང་ན་ལྕགས་ཀྱི་རྟ་ཉོས་དང་ཟིག་ཉོས་དང་ནོ་ཟ་ནི་ད་ཁྱོད་ཟ་ཁང་ན་ཟ་གི་སོང་། ད་ཚིག་གཉིས་ཀྱིས་གྲུབ་པའི་ཚིག་རང་ཟིག་རེད་དེ་ཟེར་གོ་ནོ་རེད། དེས་ན་ད་ཨ་ཆི་འདི་ར་བྱེད་གོ་ནོ་ཚིག་ཟེར་གོ་ནོ་ད་ཚིག་གཉིས་དེ་བྱེད་ཀྱི་མ་རེད། ད་ལྕགས་ཀྱི་རྟ་ཉོས་དང་ང་ཟེར་ནོ་དེ་གི་ར་དོན་ཁ་ཚང་ཟིག་བསྟན་གི་ཡོད་གི། ད་ད་ཚིག་རེད་དེ་ཟེར་གོ། རང་ལྕགས་ཀྱི་རྟ་ཟེར་བཏང་ན་ཚིག་མ་རེད་དེ་ཟེར་གོ་ནོ་རེད། ད་འུ་ཅག་བོད་ཀྱི་མཁས་པ་རྣམས་ཀྱིས་ལྕགས་ཀྱི་རྟ་ར་ཚིག་རེད་ཟེར་གི་ཡོད། ད་ད་ད་མི་གཅིག་ས་རེད། ཁྱོད་སོང་བ་ཨ་ཁུ་དམུ་དགེ་ཚང་ད་འུ་ཅག་བོད་ཀྱི་དེང་རབས་བརྡ་སྤྲོད་རིག་པ་གི་བྲོ་བ་ཡོད་ནོ། དེང་རབས་བརྡ་སྤྲོད་རིག་པ་གི་བྲོ་བ་ཡོད་ནོ་འུ་ཅག་མཁས་པ་སུ་རེད་ན་ཨ་ཁུ་དམུ་དགེ་བསམ་གཏན་ཚང་རེད། མཁས་པ་ངོ་མ་གི་སྲོལ་རྒྱུན་མཁས་པ་ནང་ནས། ད་ཁོང་ཚང་གི་དཔེ་ཆ་སོང་བ་ཞིག་གི་ཅིག་བལྟས་ན། ད་ཞེས་ཙི་གེ་ཙི་གེ་ཟིག་འུ་ཆོ་དེ་བར་ན་ཙི་གེ་ཟིག་ཡོད་གོ། འདི་ད་འདྲ་ད་ལྟ་སྐད་ཆ་བཀོལ་སྤྱོད་བྱེད་པའི་རང་བྱུང་གི་སྡེ་ཚན་ཟེར་ནོ། སྐད་ཆ་བཀོལ་སྤྱོད་བྱེད་དགོས་དོན་ཅི་ཕྱིར་ན་ཨ་ཅོ་འདི་ན་བསམ་བློ་ངེས་ཅན་ཞིག་བརྗོད་བྱེད་པོ་གི་ལག་པ་ཡོད་གི་མེད་གི་དེ་རེད། ཁོ་འདི་ན་སྐད་ཆ་བཀོལ་སྤྱོད་བྱེད་པ་བཀོལ་སྤྱོད་སྐད་ཆ་བྱེད་པ་ཟེར་ནོ། ཁྱོད་འདི་ན་སྨྲ་བ་པོ་དེ་གི་བརྗོད་པ་པོ་དེ་གི་འདི་ན་བསམ་བློ་ངེས་ཅན་ཞིག་མཚོན་བྱེད་པོ་གི་ལག་ཆ་ཟིག་ལོག་གི་ལོག་གི་མེད་གི། ལོག་སོང་ན་ཚིག་རེད། མ་ལོག་ན་ཚིག་མ་རེད། ཉི་མ། ཚིག་མ་རེད། ཉི་མ་ཡ་ཆི་བཏང་རེད་ཡ། ཉི་མ་ཡག་གི། ཨོ་དེ་ཚིག་རེད་ཟེར་ན་ཡ། ཉི་མ་ཡག་གི་དེ་ཚིག་རེད། ཉི་མ། ཉི་མ་ཆེ་གི་ཚིག་རེད། ཉི་མ། ཉི་མ་ཉོས་དང་ཚིག་རེད། ཉི་མ་ཟེར་ན་ཚིག་མ་རེད། ཉི་མའི་འོད་ཟེར་ཚིག་མ་རེད། ཉི་མའི་འོད་ཟེར་དོན་ཁ་ཚང་བསྟན་གི་ཡོད་ག་མེད་གི། བསྟན་གི་མེད་གི། ད་ཚིག་མ་རེད། ཉི་མའི་འོད་ཟེར་ཟེར་ན། ཉི་མའི་འོད་ཟེར་འཚེར། ད་ཚིག་རེད། ཉི་མའི་འོད་ཟེར་འཚེར་གི་ཡོད་གི། ད་ཚིག་རེད། ད་དེ་ཁ་ད་ཡིན་ན་ཁོ་གོ་དོན་ཆ་ཚང་མཚོན་ཐུབ་པ་ཟེར་གོ་ནོ་ད་དེ་ཞིག་འདི་སློབ་གྲོགས་ཚང་མ་གི་ཞིག་གི་དང་ཁ་ནང་དུ་ཤོག་དེ་འདང་མང་མང་བརྗེ་ན་འུ་ཆོ་གོ་གཞི་ཙིག་ཡོད་གི། དེ་ནས་ད་ཡིན་ན་དེ་ཚིག་ཟིག་ཡིན་པའི་གི་དང་མོར་ཨང་དང་མོར་ད་ཉོ་མོ་ཆི་ན་བརྡ་སྤྲོད་ཀྱི་ཁྱད་ཆོས་ངེས་ཅན་ཞིག་ཡོད་པ་ད་འདི་མི་མ་གི་ར། བརྡ་སྤྲོད་ཀྱི་ཁྱད་ཆོས་ངེས་ཅན་ཞིག་ཡོད་པ་ཟེར་གོ་ནོ་ད། བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་ད། བརྡ་སྤྲོད་ཟེར་གོ་ནོ་ད་ཚིག་དེའི་ནང་ནས་ཡིན་ན་མིང་དང་མིང་གི་འབྲེལ་བ་ད་མང་མང་ཡོད་གོ། ཁྱད་ཆོས་ངེས་ཅན་ཞིག་གྲུབ་པ་བཟུང་སྟེ། ད་ཉི་མའི་འོད་ཟེར་ལྟ་བུ་མཚོན་གྱི་ན་ཉི་མ་དང་འོད་ཟེར་གཉིས་ཀྱི་འབྲེལ་བ་ཡང་ཇི་བཞིན་གྱི་ཅི་ན་འཇོག་འོད་ཟེར་ཁྱད་གཞི་ར་ཁྱད་ཆོས་རེད། ཉི་མའི་འོད་ཟེར། དེ་ནས་འཕྲོས་དེ་བྱ་ཚིག་ཟེར། ཉི་མའི་འོད་ཟེར་ཆེ་གི་ཟེར་ནོ་ར་ཉི་མའི་འོད་ཟེར་འཕྲོས་ཟེར་ནོ་ཡང་ཚིག་མི་འདྲ་བ་གཉིས་རེད་ནི། ཉི་མའི་འོད་ཟེར་འཕྲོས། ཉི་མའི་འོད་ཟེར་ཆེ་གི། ཉི་མའི་འོད་ཟེར་ལ་དགའ་གི། ཉི་མའི་འོད་ཟེར་ཉེས་བཏང་ང་། ད་ཚིག་ཚང་མ་ཚིག་རེད། ཡིན་ན་ར་ཁུ་གི་བརྡ་སྤྲོད་ཀྱི་ངེས་ཅན་རེ་རེ་བརྡ་སྤྲོད་ཀྱི་ངེས་ཅན་མི་འདྲ་བ་རེ་རེ་ཏག་ཏག་དེ་རེད། འདི་བརྡ་སྤྲོད་ཀྱི་ཁྱད་ཆོས་ངེས་ཅན་ཞིག་ཡོད་པ་ཟེར་ནོ་འདི་རེད། ད་བརྡ་སྤྲོད་ཀྱི་ཁྱད་ཆོས་ངེས་ཅན་ཞིག་པ་ནི་ད་འུ་ཆོ་བོད་ཀྱི་མཁས་པ་རྣམས་ཀྱིས་ད་གནས་ཡུལ་བརྒྱད་པོ། ད་གནས་ཡུལ་གཉིས་པ་ལུས་སུ་བྱ་བ། གསུམ་པ་བྱེད་སྒྲ། ད་འདི་ཚང་མ་ད་བརྡ་སྤྲོད་ཀྱི་ཁྱད་ཆོས་ངེས་ཅན་ཞིག་ཡོད་པ་འདིའི་ཁྱབ་ཁོངས་རེད་ཡ། ད་ཤར་ཕྱོགས་སུ་སོང་ཟེར་ན་ད་ཚིག་རེད། ངོ་མ་ཚིག་ཟིག་རེད། ད་ད་ཤར་ཕྱོགས་སུ་སོང་ཟེར་ད་ཚིག་ཟིག་རེད། ད་གི་བསམ་བློ་གོ་དོན་ཆ་ཚང་བ་ཟིག་མཚོན་དགོས་གི། ད་དེའི་ནང་གི་སོང་། ཤར་ཕྱོགས་སུ་འགྲོ། ཤར་ཕྱོགས་སུ་སོང་། ཤར་ཕྱོགས་སུ་སོང་ཞིག་དེ་ཟེར་ན་ཤར་ཕྱོགས་སུ། ཤར་ཕྱོགས་སུ་ཅི་འབྲེལ་བ་ཆི་ཟིག་རེད། གཉིས་པ་ལུས་སུ་བྱ་བ་ར། བཞི་བ་དགོས་ཆེད་ར། གནས་ཡུལ་བདུན་པ་གཏད་གནས་ར། ད་གཅིག་ཞིབ་འཇུག་ཅིག་བཏང་ཟིག་མོ། ད་འདི་ད་ཡིན་བརྡ་སྤྲོད་ཀྱི་ཁྱད་ཆོས་ངེས་ཅན་ཞིག་ཟེར་ནོ་ད་འདི་རེད། འདི་ལྟ་བུ་ད་ཁོ་ཅག་གན་ཐོག་ན་འོང་ནོ་གན་འདི་ཁ་ཞིབ་འཇུག་བྱེད་དགོས་ནོ་གན་ཚང་མ་བརྡ་སྤྲོད་ཀྱི་ཁྱད་ཆོས་ངེས་ཅན་རེད། དེ་གི་ད་ཁྱེད་སུམ་ཅུ་པ་རྟགས་ཅན་གྱི་ཁོ་སྦྱང་ངས་ཅི་ག་ཟིག་སྦྱང་བཏང་ཨ་ཡ། བརྡ་སྤྲོད་ཤེས་གི་ཤེས་གི་ཟིག་ད་ག་ལུ་རྒན་བརྡ་སྤྲོད་ཤེས་ནི་ཤེས། བརྡ་སྤྲོད་ཤེས་པ་དང་སངས་རྒྱས་པ་གཉིས་དུས་མཉམ་ཡིན་ཟེར་ནི་རེད་ཡ། ཁྱོད་སངས་རྒྱས་སོང་ནི་དེ་ཟེར། ད་གང་བཤད་ནི་རེད་ཟེར་ན་ད་ཚིག་གི་ཡིན་གྱི་ན་བཤད་ཚུལ་འདི་བཤད་དང་། ཚིག་ད་ཚིག་ནང་དོན་འདི་ཞིག་གི་ཁུ་ཞིག་གསལ་ཀྱང་དོན་གསལ་ཀྱང་གོ་དཀའ་བ་ཡིན་ནོ་དེ་གི་རྒྱུན་དེ་གི་གནས་ལུགས་དེ་བཤད་དང་། དེང་སང་ཧ་ནི་གི་ད་ངོ་ཚིག་ཞིབ་འཇུག་ཅིག་ཡོད་གི་མེད་གི་ཡ། ཧ་མ་གོ་དོན། དཔེ་ཆ་པོ་ཏི་པོ་ཏི་བཙན་གོ་ནོ་ཧ་ནི་ད་ཅི་ཡིན་གྱི་ན་ད་བཀྲ་ཤིས་ཀྱི་གྲ་མ་ཆག་འཆི་བ་ཁོང་དུ་འཛུལ། བཀྲ་ཤིས་གདན་ལ་བཞུགས། བཀྲ་ཤིས་ཀྱི་གདན་ལ་བཞུགས། བཀྲ་ཤིས་གདན་ལ་བཞུགས། བཀྲ་ཤིས་ཀྱི་གདན་ལ་བཞུགས། ཁྱེད་ང་དེ་ཤེས་ཞུ། དེ་ཀ་ཡ་ད་ཅ་གི་ས་ཟག་ཅི་ཆ་རྒྱུ་ར་མ་ཆོག་ནི་རེད། ངས་ལྷ་ས་ཕྱིན་ཟེར་ན་ཆོག་གི། ང་ལྷ་ས་ཕྱིན། ཅི་ཨ་མདོ་བོ་ང་ལྷ་ས་འགྱོ་རྒྱུ་ཟེར་ན་ཆོག་གི། ལྷ་སའི་སྐད་ཀྱིས་ངས་ལྷ་ས་འགྱོ་རྒྱུ་ཟེར་ན་ཆོག་གི། དེ་བྱེད་སྒྲ་བརྗོད་དགོས་གི། ངས་ལྷ་ས་ཕྱིན་པ་ཡིན། ཕ་ཡ་བཏགས་ཞ་གི་ཕྱིན། ཁྱོད་ཀྱིས་ན་ང་ལྷ་ས་ཕྱིན་པ་ཡིན། དེ་བྱེད་སྒྲ་བརྗོད་མི་ཡོང་། ན་དེ་བྱེད་སྒྲ་བརྗོད་མི་འཇུག་གི་ཆེ་ཆེ་ནས་སྐད་རིགས་འུ་ཅག་བོད་སྐད་ཡིན་ན་ར། ཡི་གེ་ལ་ལ་ན་དེ་བྱེད་སྒྲ་བརྗོད་དགོས་ཡོད་གི། ལ་ལ་ན་བྱེད་སྒྲ་བརྗོད་དགོས་མེད་གི། དེ་ཅི་རེད། ཀྲུང་གོའི་མི་དམངས་དངུལ་ཁང་། ཀྲུང་གོའི་མི་དམངས་དངུལ་ཁང་། དེ་འབྲེལ་སྒྲ་བརྗོད་རྒྱུ་དང་མི་བརྗོད། དེ་འབྲེལ་སྒྲ་བླངས་བཏང་ན་ཆོག་ག་མ་བླངས་ན་ཆོག་ཁ་ཡེ་བླངས་བཏང་ན་ཆོག་ཁ་ཡེ་མ་བླངས་ན་ཆོག་དེ་བཞིན་མཚན་གྱི། ད་འདི་ཚང་མ་ད་བརྡ་སྤྲོད་ཀྱི་ཁྱད་ཆོས་ངེས་ཅན་ཟིག་ཚིག་གི་ནང་གི་མང་མང་བ་གི་འབྲེལ་བ་འདི་ཞིབ་འཇུག་བཏང་ནས་ད་ཟེར་གི་དེ་གི་འདུག་དེ་གི་ད་ཡིན་གྱི་ན་གསུམ་པ་མོ་འདི་ད་ཡིན་གྱི་ན་སྐད་ཆ་བཀོལ་སྤྱོད་བྱེད་པའི་ཆེས་རྩ་བར་གྱུར་པ། ད་ཅིག་ལྕགས་ཀྱི་རྟ་ཉོས་ཏེ་ང་ཟ་ཁང་དུ་སོང་། དེ་ཟེར་ནོ་དེ་ད་ཡིན་གྱི་ན་སྐད་ཆ་བཀོལ་སྤྱོད་བྱེད་པའི་ཆེས་རྩ་བར་གྱུར་པའི་སྡེ་ཚན་ར་མ་རེད་ཟེར་ན་ད་མ་རེད་ཟེར་ང་ཚོས། ད་ཆེས་རྩ་བར་གྱུར་པའི་སྡེ་ཚན་གང་རེད་ཟེར་ན་ད་ཅི་གོང་མོའི་ཚིག་འདི་འདུག་གོ། ལྕགས་ཀྱི་རྟ་ཉོས་ཟེར་གོ་ནོ་དེ་ད་རྩ་བར་གྱུར་པའི་སྡེ་ཚན། ད་ང་ཚོས་ཡིན་གྱི་ན་ཚིག་ངོ་མ་བྱས་ན་ད་ལྕགས་ཀྱི་རྟ་ཉོས་ཟེར་གོ་ནོ་དེ་ཚིག་རེད། ཉོས་ཏེ་ང་ཟ་ཁང་ནང་དུ་སོང་། དེ་ར་ཚིག་ད་ཚིག་མཚན་ཉིད་པ་མིན་སོང་ནི། ད་ཚིག་རྩ་བར་གྱུར་པའི་ཚིག་ཧེ་ཉིད་ཀྱིས་གྲུབ་པའི་ཚིག་གི་ལོག་སོང་རེད་མོ། ངས་ལྕགས་ཀྱི་རྟ་ཉོས་ཏེ་ཟ་ཁང་དུ་སོང་ཟེར་ནོ་དེ་ནི་ཟ་ཁང་དུ་སོང་། ང་ཟ་ཁང་དུ་སོང་ཟེར་ནོ་ཚིག་ར། ངས་ལྕགས་ཀྱི་རྟ་ཉོས་ཟེར་ནོ་ཚིག་དེ་གཉིས་ཀ་སྦྱར་རེ་ད་ངས་ལྕགས་རྟ་ཉོས་ཏེ་ཟ་ཁང་དུ་སོང་ཟེར། ད་ས་ཟག་དེ་གི་ད་ཐ་ལེ་ད་ལྷག་ཅིག་གི་ད་ཐག་སོང་། ཚིག་གཉིས་ཀྱིས་གྲུབ་པའི་ཚོགས། ད་ཚིག་རང་རང་འདི་ཆེས་རྩ་བར་གྱུར་པ་རེད་མ་རེད། ད་ང་ཆེས་འདི་ནི་ཆེས་རྩ་བར་གྱུར་པ་ཟེར་ནོ་ད་དེ་མ་རེད་ཟེར་རེད། ཆེས་རྩ་བར་གྱུར་པ་ཚིག་ད་ལྕགས་ཀྱི་རྟ་ཉོས་དེ་རེད། དེ་གི་ད་ཚིག་སྦྲགས་མ་བཟོ་ཨ་ཅིག་དེ་ར་ཟེར་གོ་ནོ་ཚིག་གྲུབ་ཟེར་གོ་ནོ་ཧྥུ་ཅི་ཧྥུ་ཅི་ཟེར་གོ་ནོ་ད་སྤྱིར་བཏང་བཤད་ཀྱི་མ་རེད། ད་ཚིག་གཅིག་གི་མཚན་ཉིད་ཅིག་ལ་འཇོག་གི་མེད་གི། ད་འདི་ཅི་སྐད་ཆ་བཀོལ་སྤྱོད་བྱེད་པའི་ཆེས་རྩ་བར་གྱུར་པ། ཆེས་རྩ་བར་གྱུར་པ་ཟེར་གོ་ནོ་དེ་བཤད་གོ། འདི་སྦྲགས་མ་ཚིག་སྦྲགས་མ་ལ་སོགས་པ་ཡིག་དང་། ད་ང་ཆེས་དེ་ཉ་རྒྱ་སྐད་གི་དེང་སང་ཡོན་ཙི་ཅི་ཟེར། ད་ཞིག་མྱོང་དང་ཨ་ཅེ་ཞིབ་འཇུག་བྱེད་གོ་ནོ་འདི་རེད། ཚིག་ངོ་མ། འདི་མོ་ཐ་སྙད། ག་རེ། རྩ་བར་གྱུར་པ་རྩ་བར་གྱུར་པ་ཟེར། ད་ཁི་ག་འཇི་ན་ད་ཅི་ལྕགས་ཀྱི་རྟ་ཉོས་ཏེ་ཟ་ཁང་ནང་དུ་སོང་ཟེར་གོ་ནོ་ད་གན་ཁོ་མིན་སོང་རེད། ད་ལྕགས་ཀྱི་རྟ་ཉོས་ཟེར་གོ་ནོ་འདི་དག་ད་ཚིག་ད་རྩ་བར་གྱུར་པ་ཆེས་རྩ་བར་གྱུར་པ། ད་ཨ་ཆེ་ཞིབ་འཇུག་རྒྱུ་ད་གན་ན་འདི་ཞིབ་འཇུག་གོ་ད་ཟེར་གོ་ནོ་གན་ན། སྐད་བརྡ་རིག་པ་གི་ནང་ནས་རྒྱ་ཡིག་རྒྱ་ཆེ་གི་ཆེ་བསྒྱུར་བཞག་གོ་ཀ། ཡོན་ཙི་ཟེར་གོ་ནོ་འདི་རྫས་འགྱུར་རིག་པ་ནང་གི་སྐད་ཆ་ཟིག་ར་ར། རི་མོ། ཀྲི་ཙི་ཀྲུང་ཙི་ཡོན་ཙི་ཟེར་གོ་ནོ་ཡོན་ཙི་དེ་རེད་ཀ། 世界是分子构成的，分子由原子构成的，དེ་མོ་ཡོད་ཐག་མོ་ཆོད་ར། འོ་ད་དེ་བཤད་ནི་ཚིག་ཚང་མ་ཚིག་རྩ་བར་གྱུར་ཚིག་འདི་གི་གྲུབ་གི་ཟེར། ཆེས་རྩ་བར་གྱུར་པ་ཆེས་ཚིག་ཐམས་ཅད་ཀྱི་གཞི་རྐང་ནང་ནོ་ཚིག་དེ་རེད། དེ་ལ་བཤད་གོ་ནོ། འདི་ཆོ་གསུམ་པོ་ད་ཡིན་གྱི་ན་ཅི་འདི་གི་ཚིག་གི་སྐད་བརྡ་རིག་པ་གི་ཁུར་གི་བཞག་ནོ་གི་མཚན་ཉིད་མི་འདྲ་བ་དང་གོ་བ་ལེན་ས་འདི་རེད། ཅི་སློབ་གྲོགས་ཚང་མ་གི་ད་མ་འོངས་ན་ཚིག་ཟེར་གོ་ནོ་ཅི་འདི་གི་སྒོ་ནས་བཤད་ཀྱི་རེད། ཐོག་མར་ཁ་དོན་ཆ་ཚང་ལ་བསྟན་གི་ཡོད་ཀ་མེད་གི། གཉིས་པ་བརྡ་སྤྲོད་ཀྱི་ཤུགས་རྐྱེན་ངེས་ཅན་ཞིག་ཡོད་ཀ་མེད་གི། གསུམ་པ་ད་ཆེས་རྩ་བར་གྱུར་སྡེ་ཚན་དེ་ར་མ་རེད། ད་འདི་ཆོ་གསུམ་པོའི་སྒོ་ནས་ད་སྐད་ཆ་ཚིག་གྲུབ་ཟེར་གོ་ནོ་སྐད་ཆ་བཀོལ་སྤྱོད་བྱེད་པའི་རང་བྱུང་གི་སྡེ་ཚན་ཡིན་ཟེར་གོ་ནོ། འདི་གི་ནང་དོན་ད་འདི་ཆོ་གསུམ་པོའི་སྒོ་ནས་ད་གོ་བ་ལེན་དགོས་གི་ཡ་ཆོ། ད་འདིའི་ནང་ད་ཟ་གི། དེ་གི་ད་ཨ་ཆོ་ངའི་ཆོ་སློབ་གྲོགས་ཆོ་འུ་ཆོ་བཤད་ཆོག་ནོ། ཨ་ཆོ་བོད་གི་ནང་ན་ཚིག་ཟེར་ནོ་ར་ངག་ཟེར་ནོ་གཉིས་ཁྱད་པར་ཡོད་ཀ་མེད་གི་ཅི་ཤོད་དེ་ངས་ཅི་ཤོད་དྲི་བ་ཟིག་དྲིས་ནི་ཡིན། ཚིག་ཟེར་ནོ་ར་ངག་ཟེར་ནོ་གཉིས་གཅིག་ར་མ་རེད་དེ། ད་སྔོན་ཆད་ངས་བལྟས་ནས་ན་ཁ་ཅིག་གི་ཡིན་ནི་འདྲ་འདྲ་ཚིག་གམ་ངག་ཟེར། ཚིག་ར་ངག་གཉིས་གཅིག་ཡིན་ནི་འདྲ་འདྲ་ཅིག་ཡོད། ཡང་ཁ་ཅིག་གི་མིན་ནི་འདྲ་འདྲ་ཅིག་ཡོད། ངས་དང་དུ་ཐག་མ་ཆོད། ཐག་མ་ཆོད་དུ་སློབ་གྲོགས་ཚང་མ་གི་ཆུ་སང་ཟ་འདང་ཟིག་བརྗོད། ཚིག་དང་ངག་ཟེར་གོ་ནོ་གཉིས་དོན་གཅིག་ཡིན་ནམ་མིན། ད་ང་ཀ་ཞག་ངག་ཟེར་གོ་ནོ་དེ་རེད། ཐ་ཁུ་ཚིག་ཀ་ཞག་ཚིག་ཟེར་གོ་ནོ་དེ་མོ་བརྡ་ཆད་མི་འདྲ་བ་གཉིས་ཐོན། དེ་གཉིས་གཅིག་ར་མ་རེད་དེ་དེ་སོང་། འདི་འུ་ཆོ་འདི་ན། འདི་རེད། ད་ཚིག་གྲུབ་ཀྱི་དབྱེ་བ་ཟེར། ད་ཚིག་ལ་དབྱེ་བ་འབྱེད་ཚུལ་འདི་ད་འདི་ཞིག་གི་གོ་སླ་བ་རེད། སློབ་གྲོགས་ཚང་མ་ཞིག་གི་གོ་སླ་གི། ཨ་ཆོ་ཚིག་གི་དབྱེ་བ། ད་ཚིག་གྲུབ་ཚུལ་ལྟར་ཡིན་ན་ཟེར། ཚིག་གི་ཁོའི་གྲུབ་ཚུལ་ལྟར་ཡིན་ན། གྲུབ་ལུགས་ལྟར་དུ་ཡིན་ན་གཙོ་བརྗོད་ཀྱི་ཚིག་གྲུབ་དང་གཙོ་བརྗོད་མ་ཡིན་པའི་ཚིག་གྲུབ་གཉིས་སུ་འདུ་ཟེར། ད་གཙོ་བརྗོད་ཀྱི་ཚིག་གྲུབ་དང་གཙོ་བརྗོད་མ་ཡིན་པའི་ཚིག་གྲུབ་གཉིས་སུ་འདུ་ཟེར། ད་འདི་གཙོ་བརྗོད་ཀྱི་ཚིག་གྲུབ་དང་གཙོ་བརྗོད་མ་ཡིན་པའི་ཚིག་གྲུབ་གཉིས་སུ་བརྩི་ཟེར། ད་འདི་གཙོ་བོ་ཆི་རེད་ན་ཁི་ག་བྱ་ཚིག་བྱ་ཚིག་དེ་བཤད་གོ་གི། ཚིག་གི་ནང་ན་བྱ་ཚིག་ཡོད་ནོ་གི་ཚིག་ཟིག་ར་བྱ་ཚིག་མ་ཡིན་པའི་ཚིག་འདི་མོ་ཚིག་མི་འདྲ་བ་གཉིས་རེད། ད་འུ་ཅག་ལྕགས་ཀྱི་རྟ་འདི་ཁོ་ཁོ་ཡིན། ལྕགས་ཀྱི་རྟ་ཡིན་ཟེར་ན་འདི་ནས་བཤད་ཤིང་གཙོ་བརྗོད་མ་ཡིན་པའི་ཚིག་གྲུབ་རེད། ལྕགས་ཀྱི་རྟ་ཡིན་ཟེར་གོ་ནོ་འདི། ལྕགས་ཀྱི་རྟ་ཉོས་ཟེར་ན་ད། ཉོས་ཟེར་གོ་ནོ་འདི་ད་བྱ་ཚིག་ར་ར། ད་ཚིག་ཐམས་ཅད་ལ་ད་རིགས་མི་འདྲ་བ་གཉིས་ཡོད་དང་ནི་རེད། རིགས་གཉིས་ཡོད་དང་ནི། གང་གི་ཆ་ནས་བཤད་སྟངས་ཟེར་ན་ཁོ་ད་བྱ་ཚིག་དེ་ཡོད་མེད་སྒོ་ནས། བྱ་ཚིག་ཡོད་ནོ་ཟིག་ར་བྱ་ཚིག་མེད་ནོ་ཟིག་ཚིག་གི་ནང་ན། ད་བྱ་ཚིག་ཡོད་པའི་ཚིག་ཟིག་ར་བྱ་ཚིག་མེད་པའི་ཚིག་ཟིག་རེད། དེ་རིང་ནི་ཚེས་པ་5་ཡིན་ཟེར་གོ་ནོ་འདི། ད་དེ་རིང་ཚེས་པ་5་ཡིན་ཟེར་གོ་ནོ་འདི་དག་ཁོ་འདི་ན་ད་བྱ་ཚིག་མ་ཡིན་པའི་ཚིག་གི་ནང་བཞག་ད་གཅིག་ག་བྱ་ཚིག་ཡོད་ནོ། ཅི་ཁོ། དོགས་པ་འོ་ན་འུ་ཆོ་ག་རེ་མ་ཐག་གི་ཆོད་ལ་དོགས་པ་མ་ར་ཅི་མི་གོ་བ་ལེན་ཕྱོགས་མི་གཅིག་ནི་འོ་ན། ཤེས་གི་ཤེས་ཅོག་ར་ཧ་གི། དེ་ཁ་ཡོད་གི་ཚིག་ཚིག་གི་ནང་ན་འུ་ཚོ་བྱ་ཚིག་ཡོད་མེད། ད་ཅི་ཅི་ན་བཀྲ་ཤིས་ལྡན་ལ་ཞིག་ཅན་པོ་ད། ཆེ་བ་ཁོང་དུ་འཛི་ལྟ་བུ་འདི་ཚང་མ་ཅི་ནང་ན་ད་འཛི་ཨ་འཛ་ཤིན་ཅི་འཛི་ལ་འཛི་བྱ་ཚིག་ར་ར། བཀྲ་ཤིས་ལྡན་ལ་ཞིག་བ་ཞ་ཤིན་ཅི་ཁ་ས་ཞིག་གི་འཇི་ན་བྱ་ཚིག་རེད་མོ། ད་འདི་ཨ་ཅུ་འདིའི་ནང་ནས་བཤད་གོ་ནོ་འཇི་ན་གཙོ་བརྗོད་ཀྱི་ཚིག་རེད་ཡ། གཙོ་བརྗོད་དང་གཙོ་བརྗོད་མ་ཡིན་པ་ཟེར་གོ་ནོ་ཚིག་དེ་ན་བྱ་ཚིག་ཡོད་མེད། ད་བྱ་ཚིག་ཡོད་མེད་ཀྱི་ཆ་ནས་ཚིག་ལ་དབྱེ་ན་ཚིག་ལ་རིགས་གཉིས་ཡོད་ནི་རེད། ད་རིགས་གཉིས་ཀྱི་དང་། ཧ་ཁ་ཅིག་ཡོད། ད་དེ་རིང་ནི་ཉི་མ་དེ་རིང་ནི་ཚེས་པ་5་རེད་ཟེར་གོ་ནོ་རེད་དེ་བྱ་ཚིག་ར་མ་རེད། ད་སློབ་གྲོགས་ཚོ་ཞིག་དཀའ་གི་ཡོད་གི། ཨ་ལགས་དོར་ཞི་གི་སྔོན་ཆད་བོད་ཀྱི་ཚིག་ཡིན་ན་བྱ་ཚིག་ཡོད་པས་ཁྱབ། བོད་སྐད་ལ་བྱ་ཚིག་མ་ཡིན་པའི་ཚིག་མེད་ཟེར། བྱ་ཚིག་མ་ཡིན་པའི་ཚིག་མེད། བྱ་ཚིག་མ་ཡིན་པ་གི་ཚིག་དེ་མོ་བོད་སྐད་ན་མེད་གི། བོད་སྐད་ཀྱི་ཚིག་ཡིན་ན་བྱ་ཚིག་ཡོད་པས་ཁྱབ། འཛམ་གླིང་གི་སྐད་རིགས་ལ་རིགས་གཉིས་ཡིན་ན་ཆོག་ཀྱང་བོད་སྐད་ལ་བྱ་ཚིག་མ་ཡིན་པའི་ཚིག་མེད་དུ་ཟེར་གི་ཡོད་ནི་རེད་ཡ། ད་བྱ་ཚིག་ཚིག་ཟིག་ཡིན་ན་བྱ་ཚིག་དགོས་ཟེར། ཨ་ལགས་དོར་ཞི་གི་ཁུ་གི་བརྡ་སྤྲོད་ནང་ན་དུ་ཟེར། ད་རིག་པ་འདི་ཁྲིད་སོང་། ཨ་ཅི་འདི་ར་བཤད་གོ་ནོ། ཚིག་གྲུབ་ཀྱི་དབྱེ་བ་འདི་བཤད་གོ་ནོ་བོད་སྐད་ཀྱི་ཁྱད་ཆོས་བཤད་གོ་མ། ཨ་ཅི་ནམ་ན་སྐད་བརྡ་རིག་པ་སྤྱི་བཤད་ཟེར་གོ་ནོ་འདི། སྐད་རིགས་ཐམས་ཅད་ཀྱི་སྤྱི་གི་ཁྱད་ཆོས་ཟིག་བཤད་གི་ཡོད་ནི་རེད་མོ། སྤྱི་གི་ཁྱད་ཆོས་བཤད་གོ་ནོ། ད་སྤྱི་གི་ཁྱད་ཆོས་འདི་བོད་སྐད་ཀྱི་ནང་ན་མཚམས་མཚམས་ན་ཁྱད་ཆོས་དེ་ཡོད་ནི་ཟེར། མཚམས་མཚམས་ན་ཡོད་གོ་ནི་མ་རེད། ད་འདི་ལྟ་བུ་འདི་ན་ཚིག་ལ་དབྱེ་ན་གཙོ་བརྗོད་ཀྱི་ཚིག་དང་གཙོ་བརྗོད་མ་ཡིན་པའི་ཚིག་ཟེར། བྱ་ཚིག་ཡོད་མེད་ཀྱི་ཆ་ནས་བཤད་ཕྱིར་ན་བྱ་ཚིག་མེད་པའི་ཚིག་བྱ་ཚིག་ཡོད་ཅན་པོ་ཚིག་ཟེར་གོ་ནོ་འདི། འདི་ཁ་ཡོད་ན་ལྕགས་ཀྱི་ཀ་བ་རིང་ཟེར་གོ་ནོ་འདི། ལྕགས་ཀྱི་ཀ་བ་རིང་ཟེར་གོ་ནོ་འདི་ན་བྱ་ཚིག་ཡོད་ཀ་མེད་གི་དེ་ཟེར་དྲིས་ན། ལྕགས་ཀྱི་ཀ་བ་རིང་། མེད་ཀི། 11་ཀ་བ་རིང་གི་ཟེར་གོ་ནོ་རིང་འདི་བྱ་ཚིག་མ་རེད་ཟེར་ན་བྱ་ཚིག་རེད། མེད་ནོ་ཆི་ད་རྒྱུན་ལྡན་གི་ཟེར་གོ་ནོ་ངས་ཧ་ཙེ་མ་གོ་ཐལ་ཆེ། ནང་ན་བྱ་ཚིག་མེད་ནོ་གི་ཚིག་ཟེར་ནོ་རེད། ཚིག་མེད་ཀ། ཨོ་ལེ་ན་ད་11་ཀ་བ་རིང་ཞེས་པ་རིང་དུ་ཚིག་དུ་ཚིག་ད་རིམ་འོང་། 11་ཀ་བ་རིང་ཟེར་འདི། 11་ཀ་བ་ཚིག་མ། 11་ཀ་བ་རིང་འདི་ཚིག་ནི་ཚིག་ར་དེ། རི་མོ། རི་མོ་ཟེར་ད་ཡིན་དགོས་བ། ཨོ་ལ་11་ཀ་བ། 11་ཀ་བ་ཟེར་ན་ཅི་ཚིག་མ་རེད། 11་ཀ་བ་རིང་ལྟ་བུ་ཟེར་ན་ཚིག་རེད། དེའི་ནང་ད་རིང་ཞེས་པ་འདི་བྱ་ཚིག་ནི་མ་རེད། ད་ལྟ་རེད། ཁྱད་ཆོས་བརྗོད་པ་རེད། ད་ཞིག་གི་དཀའ་གི་ཨར་ཆོག 11་ཀ་བ་རིང་ཟེར་གོ་ནོ་འདི་ཡིན་ན་ཁྱད་ཆོས་མ། 11་ཀ་བ་རིང་ཞེས་རིང་འདི་ཆི་ཟེར་ན། 11་ཀ་བ་རིང་གི་ཟེར་ནོ་གི་ཁུ་གི་བྱ་ཚིག་དེའི་ནང་དོན་རེད་ད་ཟེར། ངས་འདི་གི་དཔེར་བརྗོད་ཁུར་ཟིག་ཨ་ཅིག་ག་བར་སང་ཅིག་ཞིག་ཅིག་ཁུ་ཆི་ཟེར་གོ་ཟེར་ན། རི་ཆེན་པོ་ཟེར་ནོ་འདི་ཅིག་ཟེར་ནོ་ར། རི་ཆེ་བ་ཟེར་ནོ་འདི་ཉ་མི་གཅིག་གི་ད་ཟེར། ད་ཚིག་འདི་ཉར་ཆི་ཡིན་ན། རི་ཆེན་པོ་ཟེར་ནོ་ར་རི་ཆེ་བ་ཟེར་ནོ་ཉ་གཅིག་གི། ད་འདི་གི་ལྕགས་ཀྱི་ཀ་བ་རིང་། ད་འདི་རིང་ཞེས་པ་འདི་ཆི་ཟེར་ན་ནང་ན་བྱ་ཚིག་གི་ད་ར་གི་ར་ཁེ་ཆི་ན་ར་གི་རིང་ང་ས་བཞག་རིང་དེ་འཇོག་དགོས་སོང་། འདི་ན་ད་བྱ་འདི་ཁྱད་ཆོས་བརྗོད་པའི་མིང་རེད། འདི་བྱ་བ་བརྗོད་པའི་མིང་རེད། འདི་བྱ་ཚིག་རེད། འདི་ཁྱད་ཆོས་བརྗོད་པའི་མིང་རེད། འདི་རིང་ང་ཁུ་རྣམ་པ་ཟིག་བཤད་ཚིག་རིང་ནོ་རྣམ་པ་ཟིག་འདི་རྣམ་པ་ཅན་ཟིག་བཤད་ནོ་མ་རེད། རིང་གི་ཟེར་ནོ་ཁུ་གི་འདི་ན་བྱ་ཚིག་གི་ནང་དུ་ཡོད་གི་ད་ཟེར་གོ། དེ་ན་ད་ལྕགས་ཀྱི་ཀ་བ་རིང་ཟེར་ནོ་འདི་འུ་ཅག་དེང་སང་གི་ཁ་སྐད་ལ་བསྒྱུར་བཏང་ན། ཨ་མདོ་ཁ་སྐད་བསྒྱུར་བཏང་ན། ལྕགས་ཀྱི་ཀ་བ་རིང་འདི་ཆི་མོ་ཆི་གི་ནང་དོན་རེད་ཟེར་ན། ད་ལྕགས་ཀྱི་ཀ་བ་རིང་གི་ཞིག་ད་འདི་དང་ར་རིང་ཁུ་མི་ཆོག་ད་ད་གི་ཟེར་དགོས། ལྕགས་ཀྱི་ཀ་བ་རིང་གི། ལྕགས་ཀྱི་ཀ་བ་ཐུང་གི། གསེར་གྱི་ཀ་བ་ཐུང་གི། ལྕགས་ཀྱི་ཀ་བ་རིང་གི། ད་རིང་ཞིག་རིང་གི་ཟེར་གོ་ནོ་དེ་ཆི་ཟེར་ན་ཁུ་ག་རྣམ་པ་ཙམ་བརྗོད་པ། ལྕགས་ཀྱི་ཀ་བ་ཞིག་རིང་གི་ན་བྱ་བའི་རྣམ་པ་གི་ནང་ཟིག་དེ་མོ་ཟིག་ནང་དུ་ཡོད་གི་དེ། རི་ཆེ་བ། ཁུ་འདི་རི་ཆེ་བ་ཟེར་ན་ཆི་ན་འདི་བྱ་ཚིག་རེད། རི་ཆེན་པོ་ཟེར་ན་ད་ཁུ་ག་ད་ཁྱད་ཆོས་བརྗོད་པ། ཆེན་པོ་འདི་ཁྱད་ཆོས་བརྗོད་པ། ད་རྒྱ་སྐད་བཤད་འོ་ཆི་ཞིག་ཁྱད་ཆོས་བརྗོད་པ། འདི་དག་གོ་རི་ཆེ་བ་ཟེར་ན་ད་རི་ཆེ་གི་ཟེར་ན་དེའི་ནང་དོན་རེད། ད་ཁ་བཤད་ཞུ། རི་ཆེ་གི་ཟེར་ནོ་སྐད་བཤད་ནོ་སྐད་ང་མི་གོ་སྐད་ཀ་ཨ་ཅེ་བརྡ་སྤྲོད་སྨྲ་བ་མཁས་པ་ཆེན་པོ་རྒན་དཔའ་རིས་སངས་རྒྱས་ཁོང་རང་གི་ལྟ་ཚུལ་རེད། ད་དེ་ལས་འཕྲོས་དེ་ཡིན་ན་ཨ་ཅེ་ལྕགས་ཀྱི་ཀ་བ་རིང་ཞེས་ནི་ད་ཨ་ཅེ་བཤད་རྒྱུ་ཅི་ན་བོད་ཀྱི་སྐད་ལ་ཚིག་གི་དབྱེ་བ་འདིའི་ནང་ན་གཙོ་བརྗོད་ཀྱི་ཚིག་གྲུབ་དང་གཙོ་བརྗོད་མ་ཡིན་པའི་ཚིག་གྲུབ་འདི་ནང་ནས་ཡིན་ན་བོད་སྐད་ལ་ཚིག་གཙོ་བརྗོད་ཀྱི་ཚིག་གྲུབ་ཡོད་གི། གཙོ་བརྗོད་མ་ཡིན་པའི་ཚིག་གྲུབ་འདི་མེད་གི་ཟེར་ནོ་ཨ་ཅེ་དེ་བཤད་ནི་རེད། ད་སློབ་གྲོགས་འདི་ལྕགས་ཀྱི་ཀ་བ་རིང་ཟེར་ནོ་འདི་ཀ་རིང་ཞེས་པ་འདི་བྱ་ཚིག་མ་རེད་ཟེར། ད་མ་རེད་ཟེར་ན་རང་བྱ་ཚིག་ཡིན་ནི་འདྲ་འདྲ་ཟེར་ར་ཟེར། ལྕགས་ཀྱི་ཀ་བ་རིང་གི་ཟེར། དེ་རིང་ཉི་མ་ཚ་གི་ཟེར། དེ་རིང་ཉི་མ་དྲོ་གི་ཟེར། དེ་རིང་ཉི་མ་དྲོ་གི་ཟེར་ནོ་དྲོ་གི་ཟེར་ནོ་དེའི་ནང་ན་ར་ཁུ་ག་ཁུ་དེ་རིང་ཉི་མ་གི་རྣམ་པ་ཙམ་ཁྱད་ཆོས་ཙམ་བརྗོད་གི་མེད་ལ། དེ་རིང་ཉི་མ་དྲོ་གི་ཟེར་ནོ་ན་དྲོ་དེའི་ནང་ན་བྱ་ཚིག་གི་བྱ་བ་བྱེད་པའི་གི་ཡིན་གྱི་ན་དོན་དུ་མོ་ཟིག་ཡོད་གི་བར་ཆོག་ཞིག་གི་ད་མེད་ཚོང་ན་ད་ཡོད་དང་ན། ཁྱོད་འདི་གཙོ་བརྗོད་ཀྱི་ཚིག་གཉིས་ཀྱི་ཁྱད་ཆོས་འདི་ཡོད་དང་ན། འདི་སློབ་གྲོགས་ཚང་མ་གི་ཞིག་ཅིག་སྟེ། ད་འདི་ཁི་ཅི་བཤད་གི་ཡོད་གི་མོ། འདི་རྒྱ་སྐད་གི་འུ་ཆོའི་སྐད་བརྡ་རིག་པ་དཔེ་ཆ་ཐོག་ན་ཆི་སོང་སོང་ཆེ་སྟེ། འཛམ་བུ་གླིང་གི་སྐད་རིགས་ཁ་ཅིག་ག་འདི་གཉིས་ཀ་གི་ཁྱད་ཆོས་ཡོད། ཁ་ཅིག་ལ་འདི་གི་ཁྱད་ཆོས་མེད་གི། ད་ལེགས་སྦྱར་གྱི་སྐད་ལྟ་བུ་འདི་ཚང་མ་ལ་ད་ཡིན་གྱི་ན་ཀ་གཙོ་བརྗོད་མ་ཡིན་པའི་ཚིག་གྲུབ་ཁྱད་ཆོས་ཡོད་གི། བྱ་ཚིག་མི་དགོས་གི། ད་ཀ་ངེས་པའི་མིང་གི་གཟུགས་འགྱུར་གི་སྒོ་ནས་ད་གནས་ཡུལ་ཆི་ན་གནས་ཡུལ་ལྡན་པ་ནི། གནས་ཡུལ་མཐའ་ཅན་ནི་ཚིག་གོ། གནས་ཡུལ་མེད་པ་ནི་མིང་ངོ་དེ་ཟེར་གོ་ཀ། གནས་ཡུལ་མཐའ་ཅན་ནི་ཚིག་གོ། གནས་ཡུལ་མེད་པ་ནི་མིང་ཟེར། ད་གནས་ཡུལ་མཐའ་ཅན་དང་གནས་ཡུལ་ལ་འུ་ཆོ་ཁ་རྩ་ཁུ་གཉིས་ལེགས་སྦྱར་སྐད་ལ་ལྟ་བུ་མཚོན་ན་གནས་ཡུལ་21། གནས་ཡུལ་བརྒྱད་ལྟར་དུ་ན་བརྒྱད་གསུམ་24། དེ་གནས་ཡུལ་24་ཡོད་གི་མོ་ར། ད་དེའི་ནང་ནས་གནས་ཡུལ་དང་པོ་ངོ་བོ་ཙམ་བརྗོད་པ་དེ་ཚོ་ ཁི་གི་ཡིན་ན་ཚིག་གི་ལོག་སོང་ཟིག་མོ། འདས་པ་འདས་པའི་འདས་པ་ཧ་ཟིག་ལྷ་གཅིག་ལྷ་གཉིས་ལྷ་གསུམ་དུ་ཁི་གི་ལིང་དང་ངོ་ཟེར་འཇོག་པ་དེ། དེ་ད་ངེས་པའི་མིང་ཟེར་མོ། བྱ་ཚིག་མ་རེད་མོ། ད་དེ་ཡིན་ན་གནས་ཡུལ་མཐའ་ཅན་ཚིག་གོ་ཟེར། ད་ཚིག་གི་ནང་བུད་སོང་ནི་དེ། ད་དེ་ནང་ན་བྱ་ཚིག་ཡོད་ནི་མ་རེད་ཡ། ད་ལེགས་སྦྱར་གྱི་སྐད་ལྟ་བུ་མཚོན་རྒྱུ་ན་ད་རྩོད་བརྗོད་ཀྱི་ཚིག་གྲུབ་དང་རྩོད་བརྗོད་མ་ཡིན་པའི་ཚིག་གྲུབ་གཉིས་ཀ་ཡོད་གི། ད་གཟུགས་འགྱུར་གྱི་ཁྱད་ཆོས་མེད་པའི་སྐད་རིགས་ལ་འདི་གཉིས་ཀྱི་ཁྱད་ཆོས་མེད་གི་དེ་ཟེར་གོ་གི་ཡ། དེ་ཁ་བཤད་གོ་གི་ཡ། དེ་ཁ་བཤད་གོ། དེ་གི་ད་ཨ་ལགས་དོར་ཞི་ལྟ་བུ་མཚོན་རྒྱུ་ན་ཅི་བོད་སྐད་ཀྱི་ཚིག་ཡིན་ན་བྱ་ཚིག་ཡོད་པས་ཁྱབ་དེར། བྱ་ཚིག་ཡོད་མེད་སྟེང་ནས་བཤད་ཀྱི་ཡིན་དེ། ད་ཡིན་དང་རེད་ཚང་མ་ར་བྱ་ཚིག་བཞག་དེ་རིང་ཉི་མ་དེ་རིང་ཚེས་པ་5་ཡིན་ཟེར་གོ་ནོ་ཡིན་དེ་ར་བྱ་ཚིག་ཡིན་དེ་ཟེར་གྱི་རེད་ད། དེ་ར་བྱ་ཚིག་དེ་གི་ད་ཡིན་གྱི་ན་ཐད་ཀྱི་ཡོད་གོ། འདི་ཞིག་གི་ཆུ་སོང་བ། ཚིག་ལ་དབྱེ་ན་རིགས་གཉིས་ཏེ་ཟེར། ཚིག་ལ་དབྱེ་ན་རིགས་གཉིས། ཚིག་ལ་དབྱེ་སྒོ་དུ་མ་ཡོད་པ་ལས། ཚིག་གི་ནང་གི་བྱ་ཚིག་ཡོད་མེད་ཀྱི་དབྱེ་ན་རིགས་གཉིས་ཏེ། གཅིག་རྩོད་བརྗོད་ཀྱི་ཚིག་དང་གཅིག་རྩོད་བརྗོད་མ་ཡིན་པའི་ཚིག་ཟེར། ད་འདི་བསམ་བློ་ཉོན་ནི་འདི་སོང་ནི་ཆུ་སོང་ནག་བརྗོད། དེ་ནས་ཡིན་ན་བརྗོད་ཚིག་གི་ངོ་བོ་ལྟར་བྱས་ན་ཟེར། ད་འདི་བརྗོད་ཚིག་གི་ངོ་བོ་ལྟར་དབྱེ་ཚུལ་ཡང་ཚིག་ལ་དབྱེ་རྒྱུ། བརྗོད་ཚིག་གི་ངོ་བོ་ལྟར་ཟེར་གོ་ནོ་འདི་བརྗོད་ཚིག་བརྗོད་ཚིག་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་ན་བི་ཞི་ཟེར་གོ་ནོ་དེ་རེད། ད་ཅི་ཞིག་གོ་ནོ་བི་ཞི་ཟེར་གོ་ནོ་འདི་ཆེ་རྒྱུ་རྒྱུ་ནས་ན་ཆུ་སོང་བ་ཅིག་སྟེ། ད་འདིའི་ངོ་བོ་ལྟར་བྱས་ན་མིང་ཚིག་རང་བཞིན་ཅན་གྱི་ཚིག་གྲུབ་འདི། རྒྱན་ཚིག་རང་བཞིན་ཅན་གྱི་ཚིག་གྲུབ། བྱ་ཚིག་རང་བཞིན་ཅན་གྱི་ཚིག་གྲུབ་འདི་ཆུ་སོང་གོ་འདི། ད་ཚིག་ལ་དབྱེ། ཅི་ཚིག་ལ་དབྱེ་ན་རིགས་དུ་ཡོད་ཞིག་ད་འདི་ཆུ་སོང་བ། དཔྱད་རྩོམ་འདི་དེ་ཁྲིད་ཡ། དཔེར་བརྗོད་ར་དེ་བཞག་པ། བོད་ལ་བོད་ཀྱི་ཚིག་གི་བོད་ལ་ཚིག་གི་དབྱེ་བ་དུ་ཡོད། ད་འདི་ད་ཅི་ཁ་སྐོང་ན་ཆོག་ནི་རེད། འདི་གི་སྟེང་ནས། དེ་ནས་ཚིག་གྲུབ་ཀྱི་སྤྱོད་སྒོ་ལྟར་བྱས་ན་ད་འདི་ད་སློབ་གྲོགས་ཚང་མ་ད་ཤེས་ཚར་གི། ད་ཚིག་གི་བར་སྐྱོང་ལ་ད་ཅིག་དོན་བརྗོད་པའི་ཚིག་དོན་འབྲི་བའི་ཚིག་ད་ལྟ་ཅིག་བཀྲ་ཤིས་ཀྱི་གདན་ལ་བཞུགས། བཀྲ་ཤིས་གདན་ལ་བཞུགས་པ་ཡིན་ནམ་ད། བཀྲ་ཤིས་གདན་ལ་ཨེ་བཞུགས་ད། འུ་ཆོ་དྲི་བ་བརྗོད་པའི་ཚིག་འདི་ན་འུ་ཆོ་བོད་སྐད་ཀྱི་དྲི་བ་བརྗོད་པའི་ཚིག་གི་ཁྱད་ཆོས་ཞིག་ཡོད་གོ། ཆི་མོ་ཟིག་ཡིན་ན་ད་དྲི་བ་བརྗོད་པའི་ཚིག་གི་ལོག་གོ་ནི། དྲི་བ་བརྗོད་པའི་ཚིག་གི་ཁྱད་ཆོས་ཆི་མོ་ཟིག་རེད། བོད་སྐད་ཀྱི་དྲི་བ་བརྗོད་པའི་ཚིག་གི་ཁྱད་ཆོས་དེ། དབྱིན་ཇི་འདྲ་མ་ཟིག་རེད། མ་རེད། You are a student. དེ་ང་ཚོ་Are you a student? ག་ཁོ་ཨ་དེ་ང་ཚོ་ལང་དང་ཆོག་ནོ། ང་ནི་སློབ་མ་ཞིག་ཡིན། སློབ་མ་ང་ཡིན་ནམ། ཨོ་སློབ་མ་ང་ཡིན་དེ་ཟེར་ན་ཆོག་གོ། འུ་ཆོ་བོད་སྐད་གི་མི་ཆོག་ག་ན། ཡིན་ན་མིན་ན་ཡང་ན་ག་ངན་ཏན་ནན་དེ་སྦྱོར་དགོས་མོ། ག་ངན་ཏན་ནན་སྦྱོར་ཡོད་ཆོ་དྲི་བ་བརྗོད་པའི་ཚིག་ཟིག་ཡོད་གོ། དེ་ད་ཅི་ཞིག་ཟེར་གོ་ནོ་ཞང་ཞིང་ཞིའུ་ནང་ན་ནོ་དེ་བརྗོད་པའི་ཚིག་ཟིག་ཡོད་གོ། དེ་གི་ད་གཅིག་ཆི་ན་ཨི་ཨུ་ཨི་སྒྲ་སྦྱོར་བ། ཁྱོད་ལྷ་ས་གི་མི་ཨེ་ཡིན། དེ་གི་ད་ཁྱོད་ལྷ་ས་མི་ཡིན་པས་པ་ས་བཞག་པས། དེ་ཆི་ནི་པ་ས་བཞག་པས་དེ་ཟོ། པ་ས་བཞག་པས་ཡ་དྲི་བ་བརྗོད་པའི་ཚིག་ལོག་སོ་ལོག་འདུག་ལྷ་ཚིག་གི་ན། པ་ས་བཞག་པས་ཡིན་པས། དེ་འདི་བྱུང་ན་ཡིན་ནམ་འདྲ་མོ་ར། ཡིན་ནམ་ཟེར་གོ་ནོ་འདི་ལྷ་ཚིག་གི་ན་བས་གི་ལོག་སོང་། ཨ་མདོ་གི་ན་དེ་ཡང་བཤད་གི་མེད་གི་མོ། ཁྱོད་ཨ་མདོ་ནི། ཆི་བཤད་ཀྱི་ར་འུ་ཆི། ཨུ་ཡིན་ད་ཨུ་དེ་བརྗོད་དགོས་ཀ་ཨུ་དེ་དེ། ལྷ་ཚིག་གི་ལ་ཨུ་དེ་མེད་ཡོད་ཀ། ད་ཅི་སོ། ད་ངོ་ཡ་མཚན་ཉན་ནས་འདུག་ག་འུ་ཆོ་ཁ་ཆ། དེ་འདི་གི་འོ་ལ་དྲི་བ་བརྗོད་པའི་ཚིག་འདི་རྣམ་པ་གི་སྒོ་ནས་ཡུལ་སྐད་ཀྱི་ཁྱད་ཆོས། དེ་ནས་ཨུ་སྒྲ་བརྗོད་པའི་དྲི་བ་བརྗོད་པའི་ཚིག་དེ་ནས་ཅི་ཞིག་བརྗོད་པའི་ཅི་ཞིག་ཇི་ལྟར་འདི་ཅི་ཞིག་ཇི་ལྟར། དང་མ་ངས་ད་ངས་ཞིབ་འཇུག་ཟིག་ཅིག་ངས་ཞིབ་འཇུག་ཅིག་ཟིག་དང་མ་ཡི་གེ་འདི་རེད་ཐོག་མ། འདི་རེད། དེང་སང་འདི་སོང་ན་རིགས་གཉིས་ཀྱི་ལོག་སོང་ཟིག་གཅིག་ཆི་ཟེར་ན་ཅ་གི་ཅི་འདི་གི་ལོག་སོང་ཟིག་གཅིག་ཅ་གི་ཅི་འདི་ལོག་སོང་། དེང་སང་ད་འདི་གཉིས་ཁྱད་པར་འབྱེད་གོ་གི། ཅི་ཟེར་ན་ཅི་ན་བྱ་བ་ཟིག་ད་འདྲ་བོ་ནི་ཅི་ཟེར་འདི་བརྗོད་ན་ཅི་ཟེར་ན་དཔེ་བརྗོད་པ་ལ་སོགས་པ་དེ་བརྗོད་གོ་གི་ར། ཁྱོད་ཀྱིས་དབྱིན་ཇི་ཇི་ལྟར་ཤེས་པ་ཡིན་དེ་ཟེར་ན་ཅི་གང་བརྗོད་རྒྱུ་རེད། ཨོ་ལ་ད་བོད་ཡིག་གི་ཆུ་ཚད་ཧྲ་ནི་ཚང་མ་འདི་བརྗོད་རྒྱུ་རེད། ཅི་འདི་ན་མང་ཆེ་བ་ཟིག་གི་དང་བོ་གི་ཁྱད་པར་ཕལ་ཆེར་དང་བོ་ཞིག་ག་ག་རྒྱུ། ཁྱོད་ཀྱིས་དབྱིན་ཇི་ཇི་ལྟར་ཤེས་པ་ཡིན། ཇི་ལྟར་ཤེས་པ་ཡིན་ཇི་ལྟར་དུ་ཧོ། ཅ་གི་ཅི། འདི་དུ་ཧོ་བརྗོད་དགོས་ག་འདི་དུ་ཧོ་བརྗོད་དགོས། ཨོ་ད་འདི་གཉིས་ཁྱད་པར་རེད་ཡ་ད། ཨོ་ལ་ད་འུ་ཅི། དང་མ་གི་བརྡ་རྙིང་ནང་བལྟས་སོང་ན་འདི་གཉིས་ཁྱད་པར་མེད་གི། འདི་མེད་གི། འདི་གི་གོ་ས་འདི་བརྗེས་སོང་། ཅ་གི་ཅི་འདིར། དེང་སང་དེང་རབས་ཀྱི་བོད་སྐད་སྐད་ཆ་ན་སོང་ན་འདི་གཉིས་ཁྱད་པར་འབྱེད་ལས་ཆོག་འབྱེད་ནི་མི་ཚད་ད་ལྟ་ཅིག་དཔེར་བརྗོད་འདི་ལྟ་ཚིག་གི་ལས་བྱེད་ཆོག་པ། འོ་ལེ་ཉེ་སི་ཏེ་ཞི་སྐད་ལ་ཅི། འོ་ལེ་ད་ཐིག་བརྡ་སྤྲོད་གི་ལས་གཏན་ཚིགས་བསྟན་ད་ལྟ་གཉིས་ཁྱད་པར་འབྱེད་ལས་ཆོག་ད་སྐུར་བརྗོད་ཀྱི་ཚིག་གྲུབ་འདི་ཚོ་ཚང་མ་ཞིག་རྩ་བའི་ད་འབོད་བརྗོད་ཀྱི་ཚིག་གྲུབ་ད་འདི། འདི་ཚང་མ་ད་འུ་ཅག་ཚང་མ་སློབ་གྲོགས་ཚང་མ་ངས་བལྟས་ན་དེང་རབས་སྐད་བརྡ་རིག་པ་ཤེས་ནི་ཤེས་ནི་རེད་ད། ཁྱོད་ཚིག་གི་རྣམ་པ་འདི་སྤྱོད་དགོས་ལྟར་དུ་ཡོད་ད་ཚང་མ་གི་ཤེས་གི། ད་གོང་ནས་འདི་ཆོ་ད་འུ་ཅག་ངོ་མ་གི་སྐད་བརྡ་རིག་པ་གི་ཁུ་ཞིབ་འཇུག་བྱེད་ཚུལ་རེད། འདི་འུ་ཆོ་ཚིག་ལ་ཞིབ་འཇུག་བྱེད་མཁན་གི་སློབ་གྲོགས་རྣམས་ལ་མཚོན་ན་ཞིག་གི་གཞུང་ལུགས་གི་ཐོག་ནས་འུ་ཆོ་ཞིག་གི་གོ་ཆོད་གི། ད་གོང་ནས་འུ་ཅག་བཤད་གོ་ནོ་འདི་ཚང་མ་ཡིན་ན་ད་སྲོལ་རྒྱུན་བརྡ་སྤྲོད་རིག་པ་གི་བཤད་ཚུལ་རེད། ཡང་ན་ཡིན་ན་སྒྲིག་གཞི་རིང་ལུགས་ཀྱི་ཚིག་གྲུབ་ཡིན་ན་ཆོག་གོ། འུ་ཅག་ད་ནི་ད་བཤད་ནོ་འདི་ཚང་མ། ད་སྒྲིག་གཞི་རིང་ལུགས་ཀྱི་ཚིག་གྲུབ་ལ་དབྱེ་ཞིབ་བྱེད་ཐབས་བཟུང་། སྒྲིག་གཞི་རིང་ལུགས་ཀྱི་བརྡ་སྤྲོད་དེ་སྒྲ་མཚན་ནས་ཚིག་གྲུབ་བར་གྱི་གོ་རིམ་ལྟར་ཟེར། ད་སྒྲ་མཚན་ཟེར་གོ་ནོ་འདི་མོ་ཟིག་ཐོན་དང་ད་སློབ་གྲོགས་ཚོ་འདི། སྒྲ་མཚན། ད་འུ་ཆོ་འདི་ད་ཞིག་ཆ་རྒྱུས་ཡོད་ནི་རེད་ད། སྒྲ་མཚན་ནས་ཚིག་གྲུབ་བར་ཟེར། ད་འདི་སྒྲ་མཚན་ནས་ཚིག་གྲུབ་བར་གྱི་གོ་རིམ་ལྟར་སྐད་ཆ་ལ་ཞིབ་འཇུག་བྱེད་ཟེར་འདི། འདི་ད་སྒྲིག་གཞི་རིང་ལུགས་ཀྱི་ཁྱད་ཆོས་རེད་འདི། སྒྲིག་གཞི་རིང་ལུགས་སྒྲིག་གཞི་རིང་ལུགས་ཀྱི་ཁྱད་ཆོས་ད་ཆི་ན་སྒྲ་མཚན། སྒྲ་མཚན་ནས་སྒྲ་ཚིག་སྒྲ་རྒྱུ་སྒྲ་ཚིག་སྒྲ་མཚན། ཚིག་རྒྱུ་མིང་། ཚིག་དོན། ཚིག་གྲུབ་ཁ་འོང་ནི་འདི། རིམ་པ་བཞིན་དུ་སྐྱེས་རྐང་འདི་མོ་གི་ཡིན་ན་གོ་རིམ་ལྟར་དུ་བྱས་ནས་དེ་ནས་ད་སྐད་ཆ་ལ་ཞིབ་འཇུག་བྱེད་དགོས། འདི་མོ་ཟ་ད་སྒྲིག་གཞི་རིང་ལུགས་ཀྱི་བརྡ་སྤྲོད་རིག་པ་ཟེར་ནི་རེད་ཡ། དེ་ཡིན་དང་དེ་གི་ད་ཅིག་བོད་ཀྱི་མཁས་པ་ཐོན་མི་སམ་བྷོ་ཊ་ལྟ་བུ་མཚོན་གྱི་ན་ད་སྒྲིག་གཞི་རིང་ལུགས་ཀྱི་སྐད་བརྡ་རིག་པ་མ་རེད་དུ་ཟེར་དགོས་གི། ཅི། ད་ཅིག་བོད་ཀྱི་ན་དབྱངས་དང་གསལ་བྱེད་ཅི་དེ་ད་ཡི་གེ་དུ་མ་འདུས་པ་ལས་མིང་གྲུབ། མིང་དུ་མ་འདུས་པ་ལས་ཚིག་གྲུབ་ཟེར། ད་ག་ཡི་གེ་ཞིབ་འཇུག་གི་ཡི་གེ་ལས་མིང་ཞིབ་འཇུག་གི་མིང་གི་ལས་ཚིག་ཞིབ་འཇུག་གི་རིམ་པ་ཟིག་བཤད་གི་ཡོད་གི་མོ། དེ་གི་ད་འུ་ཅི་ཐོན་མི་སམ་བྷོ་ཊ་ར་ད་སྒྲིག་གཞི་རིང་ལུགས་ཀྱི་ནང་བཞག་སུམ་ཅུ་པ་རྩ་བ་རྟགས་ཅན་འཇུག་པ་འདི་ར་ཅི་སྐད་བརྡ་རིག་པ་གི་བཤད་སོང་ན་སྒྲིག་གཞི་རིང་ལུགས་ཀྱི་ནང་བཞག་སོང་། ཁྱབ་ཁོངས་འདིའི་ནང་བཞག་སོང་ནི་སོང་། ད་ཚིག་གྲུབ་ལ་ཡིན་ད་ཉན་པར་ཚིག་གྲུབ་ལ་དབྱེ་ཞིབ་བྱེད་པའི་ཚེ་ན་ཟེར་གོ་འདི། ད་འུ་ཅི་ཚིག་ནི་ཚིག་ལ་ཞིབ་འཇུག་བྱེད་པའི་ཚེ་ན་སྒྲིག་གཞི་རིང་ལུགས་ཀྱི་ཆེད་བཤད་སྟངས་ཟེར། བྱེད་ཐབས་ཀྱི་གཙོ་བོ་ནི་གྲུབ་ཆ་སོ་སོར་བགོ་བའི་ཐབས་ཡིན་ཟེར་འདིར། ད་འདི་ལྟ་བུ་ཅི་བོད་ཀྱི་ད་ངས་ཅི་ཞིག་ལྟ་བུ་ཅི་བོད་ཀྱི་མཁས་པ་རྣམས་ཀྱིས་ད་མ་ཅི་ཟེར། འདི་བྱ་དགོས་ན་མི་དགོས་ན་ངས་ཡང་མི་ཤེས་ར། ངས་འདི་ངས་ཆེད་ཞིབ་འཇུག་ཟིག་ཅི་ཟིག་ཚོད་ལྟ་ཟིག་ཡིན་ནི། ཤུགས་སོང་བ་ར་ཚོད་ལྟ་ཟིག་ཤེས་ར། གྲུབ་ཆ་སོ་སོར་བགོ་བའི་ཐབས་འདི། ད་རྒན་ལྕགས་ཐར་རྒྱལ་གི་བརྡ་སྤྲོད་གི་ནང་འདི་བྲིས་ཤོག་ཤུགས་སོང་བ་དེ་ར། གྲུབ་ཆ་ར་བགོས་བགོས་ནས་བཞག་འདི་འུ་ཅི་བོད་ཀྱི་ཚིག་ཞིབ་འཇུག་བྱས་ན་འདི་དགོས་ག་མི་དགོས། འདི་དགོས་མཁོ་ཡོད་ག་མི། དགོས་མཁོ་ཡོད་ན་ང་ཚོས་ཇི་ལྟར་བེད་སྤྱོད་གཏོང་དགོས། ཁོང་ཚོས་བེད་སྤྱོད་གཏོང་ནོ་དེ་འབྱོར་ག་མི་འབྱོར་དགོས། ངས་བལྟས་ན་ད་འང་འདི་ཅིག་ཞིག་ཧ་གོ་མེད་ཁ་འདྲ་ཟེར། སྒྲིག་གཞི་རིང་ལུགས་ཀྱི་ཚིག་གྲུབ་ཀྱི་བགོ་སྲོལ་གི་འདུག་ཁོའི་ལྟ་བའི་གོང་རིམ་ཁོ་ཆི་ཟིག་འདི་ཁ་ཡི་དགོས་ནོ། འདི་ད་འང་ཟིག་ཤེས་གི་མེད་ཁ་རྣམ་པ་ཟིག་ཡ་རེད། འོ་ད་འདི་མོ་ཟིག་ཅི་ནས་བོད་ལ་འདི་ཁ་ཡོད་གི་ཟིག་གོ་ནོ་མ་འདི་མོ་ཟིག་ཡིན་ཁ་ན་མ་ཤེས་ཀྱི་ད། ད་འདི་ར་ད་ཚིག་གྲུབ་ལ་དྲང་ཐིག་རང་བཞིན་གྱི་འབྲེལ་བ་དང་བང་རིམ་ཅན་གྱི་འབྲེལ་བ་ཟེར་གཉིས་སུ་ཡོད། བང་རིམ་ཅན་གྱི་འདི་བང་རིམ་འདི་ཅི་དཔེ་ཆ་ཐོག་ན་ཞིག་གི་ས་བོ་ཟིག་ཅི་ཡོད། འདི་ཅི་ཞིག་སློབ་གྲོགས་ཚང་མ་གི་ཞིག་དེ་གི་ད་ཅི་འདི་དཔེ་ཆ་ཐོག་ན་ཡོད་གི། དེ་ནས་གཞན་འགྱུར་རང་གྲུབ་བརྡ་སྤྲོད་ལས་ཚིག་སྦྱོར་གྱི་གཞུང་ལུགས་ཟེར་གོ་ནོ་འདི་ཅི་ངོ་སྤྲོད་ད་ཅི་ར་ཚིག་བཞིན། སྐད་ཆ་བཤད་ཤེས་མིས་སྐད་ཆའི་ནུས་སྟོབས་ལ་ཞིབ་འཇུག་བྱེད་པའི་གཞུང་ལུགས་ཤིག་སྟེ། ཨ་རི་བ་ཆོམ་སི་ཀིས་གསར་དུ་བཏོད་པའོ་ཞེས་ད་དཔེ་ཆ་ཐོག་ན་འདི་ཁ་ཡོད་གི་འདི། ཅི་འདི་ཞིག་སྐད་ཆ་བཤད་ཤེས་མིས། སྐད་ཆ་བཤད་ཤེས་མྱི་གི་སྐད་ཆའི་ནུས་སྟོབས་ཟེར་ན། སྐད་ཆའི་ནུས་སྟོབས་ལ་ཞིབ་འཇུག་བྱེད་པའི་གཞུང་ལུགས། ད་ཅི་ཞིག་ལ་སྐད་ཆའི་ནུས་སྟོབས་ཟེར་འདི་ཞིག་དཀའ་མོ་དཀའ་མོ། ཚིག་སྦྱོར་གྱི་གཞུང་ལུགས་འདི། འདི་སློབ་གྲོགས་ཚང་མ་སོང་ཅིག་དེ་ར་སྤྱི་གི་གཞུང་ལུགས་ཡག་པ་ཟིག་ཡིན་ད། ཁིར་གི་ད་ངས་ངན་ན་བཤད། བྱིས་པ་སྐྱེས་མ་ཐག་ནས་ཁིར་གི་ཀླད་པ་ནང་བཞིན། ཀླད་པ་འདིའི་ནང་ད་འུ་ཟོ་འཇི་ན་སྟོང་བ་བཟོ་གི། སྟོང་བའི་རྣམ་པ། ཁི་ཨ་འཇི་ན་ད་འུ་ཟོ་གློག་ཀླད་ནང་འཇི་ན་གློག་ཀླད་གི་ནང་གི་འུ་ཟོ་ད་ཅི་འོད་སྡེར་འདྲ་མ་ཁི་ག་སྟོང་བ་ད་ཁ་ན་ཕྱི་ཐོང་དེ་བཞག་གི། ད་ན་གང་ཟིག་བཞག་བཏང་ན། བོད་ཡིག་བཞག་བཏང་ན་བོད་ཡིག་གི་ནང་གི་ ཁི་དེ་བུ་འགྱུར། རྒྱ་ཡིག་ཟེར་ད་རྒྱ་ཡིག་གི་ནང་ཟེར་ཁ་ཀླད་པ་ཞེ་ཡིག་གི་ཀླད་པ་ད་དེ་མོ་ཟེར་ཟིག་ཁི་གི་རྒྱ་ཡིག་གི་零状态ཟེར་ཟིག Zero state ཟེར། ཀླད་པ་ད། ད་འདི་ད་ཞེ་ཡིག་འདི་ད་དེ་ཟིག་དེ་ན་ད་ཁི་ག་ཞེ་ཡིག་འདི་གི་ཀླད་པ་འདི་ད་ཕྱིར་ན་སྐད་ཆ་གི་ད་འུ་ཟོ་འཇི་ན་ཅི་ད་སྐད་བརྡ་རུ་ཁོ་འདི་ནང་ན་ང་ད་འདི་བཤད་ན་གི་ཉི་ལན་འདྲ་མ་ཟེར། ད་ཁི་ག་ད་ཞེ་ཡིག་འདི་ད་སྐད་ཆ་ད་བོད་སྐད་བཤད་ནི་ཟེར་འཇི་ན་བོད་སྐད་གི་བརྡ་སྤྲོད་གི་དེ་གི་ད་ཁི་ག་ཀླད་པ་འདི་ནང་ད་དེ་གི་ནང་གི་བཏང་བཏང་ཟིག་གི་མོ། དེ་སྒྲིག་རིམ་དེ་གི་བསྒྱུར་བཏང་། ད་དེ་གི་རྒྱུ་ན་ད་ལོ་གཅིག་ཟླ་བ་གཉིས་ཀྱི་ཟླ་བ་གསུམ་གི་ནང་བྱིས་པ་དེ་གི་མིང་རང་ང་ཚོ་ཚོ་ད་ཅིག་ཅིག་ན་ཁ་ཏ་ད་སྦག་སྦག་ཁ་ཁ་དེ་མོ་མི་འདྲ་བཤད་མི་ཤེས་སྐོ་གི། ཟླ་བ་གསུམ་གི་ཤེས་ཡ། དེ་ནས་ཟླ་བ་དྲུག་འགོར་སོང་ན་ད་ཁི་གི་བརྡ་སྤྲོད་གི་འབྲེལ་བ་དེ་བཤད་ལ་བཤད་ལ་བཤད་ལ་ད་ང་སྐོམ་གི། ང་སྐོམ་གི་ཟེར་ན་སོང་གི། ང་སྐོམ་གི་ཟེར་ན་ཁི་མཚམས་ཆད་ན་སྐོམ་གི་ང་ར་ཟེར་གི། ལོ་ཟླ་བ་དྲུག་འགོར་སོང་ནོ་ཞིག་ཡིན་དེ་གི། སྐོམ་གི་ང་། ང་སྐོམ་གི། ད་ཁི་གི་བརྡ་སྤྲོད་ཆོད། དེ་ནས་ཟླ་བ་གསུམ་འགོར་ན་ད་ཁི་ཕལ་ཆེར་གྱི་ན་ད་ང་སྐོམ་གི་དེ་ད་ཚིག་གི་ར་སྐོམ་གི་ང་མི་ཟེར་གི། ང་ཆུ་ཆུ་སྐོམ་གི། ང་གོ་རེ་ལྟོགས་གི། ཟེར་གོ། ང་ལྟོགས་ངས་གོ་རེ་ཟ་རྒྱུ་ཟིན། དེ་ཟེར་ན་ང་གོ་རེ་ལྟོགས། དེ་ནས་ཟླ་བ་དྲུག་དེ་ནས་ལོ་གསུམ་ན་ཐོན་ན་ད་ཁོའི་བརྡ་སྤྲོད་དེ་ཆགས་འདུག་ད་ང་གོ་རེ་ལྟོགས་གི་མི་ཟེར། ད་ཁོ་གི་འུ་ཅག་བོད་གི་བརྡ་སྤྲོད་གི་རྣམ་པ་དེ་ད་ཤར་ཡིན། ཆི་སོང་ང་། དེ་གི་ད་འུ་ཚོ་ཞེ་ཡིག་སྐད་ཆ་འདི། ཞེ་ཡིག་གི་སྐད་ཆ་ཆི་ཞིག་ཡོད་གི། ཁོ་གི་ཇི་ལྟར་ཁོ་སྐད་ཆ་དེ་ཤེས་སོང་། དེ་སུ་འཇིག་གི་འདུག་གི་ཆི་སོང་ང་། དེ་ལྟ་བུ་ཅིག་སྐད་ཆ་བཤད་ཤེས་མིའི་སྐད་ཆ་སྐད་ཆའི་ནུས་སྟོབས་ཟེར་གོ་ནོ་འདི། འདི་ར་སྐད་ཆའི་ནུས་སྟོབས་ཟེར་གོ་ནོ། ད་སྐད་ཆའི་ནུས་པ་ཟེར་གོ་ནོ་འདི། འདི་རྒྱ་ཡིག་གི་语言能力སོང་དེ་ཟེར། 语言能力དེ་འོ་ཅིག་སྐད་ཆའི་ནུས་སྟོབས་ཟེར་འདི་ཟེར་ཞིང་། འདི་ད་འདི་ན་ནོམ་ཆོམ་སི་ཀི་ཁིར་གི་འདི་ན་མཐར་ཐུག་གི་དགོངས་པ་ད་འདི། སྐད་བརྡ་རིག་པ་གི་འགན་ཁུར་ད་ཆི་ཡིན་ཟེར་ན། ང་ཚོས་སྐད་ཆ་ལ་ཞིབ་འཇུག་བྱེད་པའི་དམིགས་ཡུལ་ཆི་ཡིན་ཟེར་ན། མིའི་རིགས་ཀྱི་སྐད་ཆ་ཆི་བཤད་ཤེས་སོང་ནི་དེ་ཤེས་དགོས་གི་དེར། བཀྲ་ཤིས་ཀྱིས་བཀྲ་ཤིས་གི་ཨ་ཕ་གི་བཤད་མི་ཤེས་ནོ་བོད་སྐད་ར་བཤད་གི་དེ་རེད། ད་ཁོ་གི་ནི། བཀྲ་ཤིས་གི་ཨ་ཕ་གི་ལོ་5ཅན་གི་བཀྲ་ཤིས་དེ་གི་ཕྱིར་ན་བོད་གི་རྒྱ་བོད་ཚིག་མཛོད་ར་བློ་མ་བཟུང་ཟིག་སུམ་ཅུ་པ་རྟགས་འཇུག་ར་ཁོ་གི་མ་ཤེས་ཟིག་མ་སྦྱངས་ཟིག་ཡིན་ན་ཡང་བོད་གི་སྐད་ཆ་ཁོ་ཤུལ་མ་བཤད་བཤད་ཤེས། དེ་རྒྱུ་མཚན་ཆི་ཡིན་དེ་རེད། ང་ཚོས་ལོ་10ཐམ་པ་སྟེང་ནས་ལོ་20བར་དུ་རྒྱ་ནག་གི་现代汉语词典བློ་བཟུང་བཏང་ན་ཆོག་གོ། བརྡ་སྤྲོད་现代汉语བརྡ་སྤྲོད་ཚང་མ་བློ་བཟུང་བཏང་ཆོག་གོ། ད་རུང་རྒྱ་སྐད་བཤད་ན་ཆི་ཕྱིར་མ་ཟིག་ཡོང་མི་ཐུབ་ནོ་རྒྱུ་མཚན་ཆི་རེད་དེར། གཞུང་གི་ན་འུ་ཅག་ལོ་20བར་རྒྱ་སྐད་སྦྱངས་ཐུབ། གཅིག་གི་ལོ་5མ་འདའ་མ་སྦྱངས། སྦྱངས་ཆེད་དུ་སོང་ནས་བ་གི་ཨོ་ད་བ་གི་ད་ཀ་ར་ད་ཚ་ད་ཚ་ད་ཉི་མ་ཟླ་བ་ཟེར་བློ་བཟུང་ནི་མ་བཀྲ་ཤིས་བ་གི་རང་ཤུགས་གི་ད་གི་ངང་ངམ་ཤུགས་གི་ད་གི་བོད་གི་སྐད་ཆ་ད་ཁོ་ཆི་རེད་མ་བཤད་ཤེས་སོང་། ཐོ་མ་སི་ཅིག་གི་ཁོ་གི་སྐད་ཆའི་ནུས་སྟོབས་ཟེར་གོ་ནོ། སྐད་ཆའི་ནུས་སྟོབས། བྱིས་པ་རྣམས་ཀྱིས་སྐད་ཆ་ཆི་ཤེས་སོང་། དེ་ད་ང་ཚོས་ཤེས་དགོས་དེ་དམིགས་ཡུལ་རེད། དེ་མ་ཡིན་པའི་ད་སྒྲིག་གཞི་རང་ལ་ཨོ་སྒྲ་ཚན་ཆི་མོ་ཟིག་ཡོད་གི། སྒྲ་ཚིགས་ཆི་མོ་ཟིག་གི། གསལ་བྱེད་ཀྱི་ཡི་གེ་འདི་སྐད་རིགས་འདི་20ཡོད་གི། དབྱངས་ཀྱི་ཡི་གེ་ལྔ་ཡོད་གི། དེ་ཕན་མེད་གི། དེ་ཕན་པ་མེད་གི། དེ་ཁོའི་སྐད་ཆ་ངས་སྔོན་ཆད་བལྟས་ནོ་དཔེ་ཆ་ན་དེ་བཤད་ཡོད། དཔེར་ན་ཆི་མོ་ཟིག་རེད་ཟེར་ན། མྱི་ཤི་སོང་ནས། བཀྲ་ཤིས་ཤི་སོང་ནས། བཀྲ་ཤིས་གི་བེམ་པོ་རྡོ་རིང་གི་ཐོག་བཀྲ་ཤིས་གི་བྱས་རྗེས་བྲིས་བཏང་ན་མ་ཟིག་རེད། དེ་བཀྲ་ཤིས་ལ་ཕན་མི་ཐོགས། སྒྲིག་གཞི་རིང་ལུགས་ཀྱི་སྔོན་ཆད་ཀྱི་བརྡ་སྤྲོད་ཚང་མ་གི་ཡིན་ན། ཨོ་སྐད་ཆ་གི་འདི་གི་ཁྱད་ཆོས་འདི་མོ་ཡོད་གི། འདི་གི་ཁྱད་ཆོས་འདི་མོ་ཡོད་གི་ཟིག་ད་དཔེ་ཆ་གླེགས་བམ་གླེགས་བམ་བརྩིགས་སྟངས་དེ་ཅི་ལྟ་བུ་ཞིག་རེད་ཟེར་ན། མྱི་ཤི་སོང་ནས་མྱི་གི་ལོ་རྒྱུས་རྡོ་རིང་གི་ཐོག་བྲིས་བཏང་ནས་དར་རྡོ་བརྩིགས་བཏང་ན་མ་ཟིག་རེད། དེ་སྐད་བརྡ་རིག་པ་འགན་ཁུར་མ་རེད། ཆོ་མི་སི་ཀི་བཤད་རྒྱུ། སྐད་བརྡ་རིག་པ་འགན་ཁུར་ཆི་རེད་ཟེར་ན། ལོ་4གི་བྱིས་པས་སྐད་ཆ་བཤད་མི་ཤེས་པ་ནས་སྐད་ཆ་བཤད་ཤེས་པའི་གོ་རིམ་དེའི་ནང་ནས་ཁོས་སྐད་ཆ་དེ་ཆི་ཤེས་སོང་ཟིག་དེ་ཤེས་རྒྱུ་ད་ཞིག་གི་ཞིབ་འཇུག་རེད། ད་ང་ཚོས་ཞིབ་འཇུག་ཅིག་གོ་དམིགས་ཡུལ་དེ་རེད་ཟེར་ཁ་ཤས། དེ་ན་ངས་གི་གི་དགོས་སེམས་གཏོང་ན་འདི་ཅི་འདི་གི་གཏོང་ནས་ཁོ་གི་ཚིག་ངོ་མ་འདི་རེད། ངས་དཔེ་ཆ་འདི་ལོག་ལ་འདི་གཏོང་ན་འདི་རེད། འདི་ཐོག་མར་འདི་ཁོ་གི་ sentence structure ཟེར་གོ་ནོ་དེའི་ནང་ནས་དཔེར་བརྗོད་འདི་ཆོད། The man come is. The man come འདི། འདི་ཅི་སྟེ་ར་འདི། The man དང་man གཉིས་ཁྱད་པར་ཞིག་ག་ར། འདི་S བརྗེ་རུང་འདི་S བརྗེ་མེད་གི་འདི། འདི་ཉག་ཁུ་གི་ཚིག་གི་རྣམ་པ་གཅིག་ད་ང་ཚོ་ old བཞག་དང་འདི། The old man come is. The old man come is. འདི་སྐད་བཞག་འདི། འདི་ཡིན་ན་ཁུ་རི་མོ་གི་ལ་ནི་མཚོན་ནི་དེ་མོ་ཟེར་འདི། ད་སི་གི་ཚིག་གི་ གོ་སླ་བ་ཅིག་དེ་མོ་ཟིག་རེད། འདི་ན་ད་ཅིག་ཆེས་རྩ་བར་གྱུར་པའི་ཚིག་འདི་ཞིབ་འཇུག་བྱས་ནས་ད་ཁོས་མགོ་བཟུང་ནས་དེ་མོ་ཟིག་རེད། ད་རི་མོ་ཧེ་བཏང་ན་ད་ཧ་ཁ་གི་ད་དགུ་སེན་བཏང་ན་ནོ་ག་རེད་ཀ། ངས་ག་གི་རང་ན་ཁུ་གཉིས་ཡོད། གཅིག་ད་ཁུ་གི་འཇི་ན་ཨེ་སི་འདི་ག། གཅིག་གཉིས་གསུམ་བཞི་ལྔ་དྲུག་ད་ག་ཞེ་ད་ར་ག་ད་ཁུ་གི་འཇི་ན་ད་ཨེ་སི་འདི་ཆི་ཆི་ན་ད་གཉིས་གི་སོང་ན་ཨེན་ཕི་ཟེར་ར་ཝི་ཕི་ཟེར་ཞོག་ད། ཨེན་ཕི་ཝི་ཕི་ཟེར་ནོ་ག་ན་ཆི་ཟེར་ན་ཨེན་ཕི་ག་ན་འཇི་ན་མིང་ཚིག་རང་བཞིན་ཅན་གྱི་ཚིག་དུམ། ཝི་ཕི་ག་ན་བྱ་ཚིག་རང་བཞིན་ཅན་གྱི་ཚིག་དུམ་དུ་ཟེར་དགོས་གི། ཨེན་ཕི་ཝི་ཕི་ག་བྱ་ཚིག་རང་བཞིན་ཅན་གྱི་མིང་ཚིག་རང་བཞིན་ཅན་གྱི། ད་ཆོ་མི་སི་ཅིག་གི་བརྡ་སྤྲོད་གཞུང་ལུགས་ནང་སོང་ན་ཨ་ཅེ་བྱ་ཚིག་ཟེར་གོ་ནོ་ར་མིང་ཚིག་ཟེར་གོ་ནོ་དེའི་ནང་དོན་ཡང་མི་གཅིག་གི། ཁ་ཁ་རེད་ད་ཟེར་གོ་ཡོད་གོ། ད་འདི་ངེས་ར་ཚ་བོ་ཚ་བོ་ཟེར་མི་ཤེས་གི་ཆོ་དེ་ཅིག་རང་གི་གོ་བ་ལོང་ཆོ་བཤད་གོ་ནོ་མ་གཏོགས་དེ་མ་རེད་ད་ཟེར་གོ་གི། ཁི་གི་ཨེན་ཕི་ཝི་ཕི་ཟེར་གོ་ནོ་དེ་ཁི་གི་གཞུང་ལུགས་ངོས་ནས་གོ་བ་ལེན་དགོས། ད་ཡིན་ན་ཡང་ཅིག་དཔེ་ཆ་ཐོག་ན་ཨེན་ཕི་ག་ན་ཆི་ཟེར་ན་དངོས་པོའི་མིང་གི་རང་བཞིན་ཅན་གྱི་ཚིག་དུམ། ཝི་ཕི་ག་ལ་བྱ་ཚིག་རང་བཞིན་ཅན་གྱི་ཚིག་དུམ་ཐད་བཤད་གི་ཡོད་གི། འདི་ད་མིང་ཚིག་དོན་བཞི་ར་དོན་ཚིག་དོན་བཞི་ཐད་བརྗོད་ཆོག་གི། མིང་ཚིག་དོན་བཞི་དོན་ཚིག་དོན་བཞི། དེ་ན་ད་མིང་ཚིག་ར་དོན་ཚིག་ཟེར་གོ་ནོ་འདི་ཨ་ཅེ་སྲོལ་རྒྱུན་བརྡ་སྤྲོད་ནང་ན་ཆི་ཟིག་ག་དངོས་པོའི་མིང་ཡིན། ཆི་ཟིག་ག་བྱ་ཚིག་གི་མིང་ཡིན། ཨ་ཅེ་ད་ར་ག་ད་སློབ་གྲོགས་ཚང་མ་གི་ཅི་ཤེས་ད་ག་ཞིག་ནང་ན་ད་ཤེས། 什么叫名词，什么叫动词，ཧ་ནི་གི་མཚན་ཉིད་དེ་དཔེར་བརྗོད་འཇོག་ཐུབ་ནི། དེ་གི་ནང་དོན་དེ་ར་མ་རེད་ཟེར་ན་ཁུ་འདི་ནང་ན་མ་རེད་ཟེར་གོ། ད་གནས་སྐབས་ཀྱི་ཁུ་ཅིག་མྱིང་ཐོན་འདི་གི་མྱིང་ང་ཆི་ཟེར་ན་ད་ཆི་ཟེར་ན་ད་དངོས་པོའི་མིང་གི་ཚིག་དུམ་ལ་འདི་ལ་བྱ་ཚིག་རང་བཞིན་གྱི་ཚིག་དུམ་འདི་ད་ཐད་ཤོག་ད་ཐད་འདི་ཚིག་འདི་འདི་གཉིས་ཀྱི་དྲི་འདྲི་ཅིག་དང་ད་འདི་ད་ཉི་ན་ཁུ་གི་ཉི་ན་པི་རིན་སི་པལ། པ་ར་མེ་ཊར་ཟེར། Principles of parameter. པི་རིན་སི་པལ་ཟེར་གོ་ནོ་འདི་འུ་ཅི་རྒྱ་ཡིག་ག་ཚ་原则 གི་参数 ཐད་བརྗོད་ཆོག་ཤེས་ཤེས་འདི་རང་བཞིན་ན་ཚིག་འདི་མོ་མེད་པ། ཕལ་ཆེར་འུ་ཅི་མ་ཨ་ཅི་སློབ་གྲྭ་ནང་གི་དེང་རབས་སྐད་བརྡ་རིག་པ་གི་རྒྱ་ཡིག་གི་ཁུ་གཞུང་ལུགས་ཤིག་གི་ཆུ་ཚད་ད་ལོ་20 30གི་སྐད་ཆ་དེ་རེད། ད་དེང་སང་དེ་མོ་གད་མོ་བཤད་ནི་ཆི་ཟིག་མེད་གི་ཨར་ཆོ། ད་ངས་ཆེ་ཆུང་原则、参数、支配、支配理论。 论元结构、支配、འདི་支配。 ད་འོ་ཀ་བརྡ་སྤྲོད་ཀྱི་གཞུང་ལུགས་འོ་ཀ་འགྱུར་སོང་ནི་རེད། ཨ་ཅོ་ད་འོ་ངན་གི་ངན་གི་སྲོལ་རྒྱུན་གི་དུ་བཤད་ལས་ད་ད་འོ་ཐེ་བཤད་ལས་ད་འདི་འགྱོ་ད་ཨ་ཅོ་འུ་ཆོ་ད་ད་མི་མ་གི་རེད། འོ་གི་ནང་ན་འདི་ད་གེ་ལྕགས་པའི་གི་བརྡ་སྤྲོད་ནང་ན་འདི་ག་ར་མུ་ཟི་ཧ་ལས་ཆོག་འུ་ཆོ་ར་མཛའ་ཅུང་ཟ་གི་ཨ་ཅི་འདི་གི་གཞུང་། ཁོ་འདི་འདི་ཚིག་འདི་འདི་གི་དྲི་ནོ་ཅིག་དང་འདི་ད་འདི་ད་原则རེད་ད། ཁོ་འདི་ཡིན་ནི་རེད་ད། འཛམ་བུ་གླིང་སྐད་རིགས་འདི་ཡིན་ཟེར་གོ་ནི་རེད། ཁོ་འདི་ག་ཁོ་དབྱིན་ཇི་ཐུག་ཐུག་ནི་ཅིག་ཡོད་ད། འདི་ག་རྒྱ་ཅིག་སྡུག་གི་ར་ཡོད་གི། ཁོ་བ་གི་ཆི་ཟེར་ན་ནུབ་ཕྱོགས་རིག་གནས་གི་ཡིན་ན་ཁོ་གི་ལ་རྒྱ་ཁོ་གི་ཡིན་ན་ཆི་ཟེར་གོ་འདི་ཡོད་གི་དེ་ཟེར་གོ་གི། མི་རིགས་གཞན་པ་སྐད་ཆ་ནི་ད་བ་གི་མིན་ནོ་ཁོ་ཅིག་ད་ཧ་ནི། ཁུ་ཆོ་ཐུག་ཐུག་དགོས། ཁུ་ཆོ་འདི་ཐུག་ཐུག་ན་ད་བ་གི་ཡིན། གཞན་པ་ཚང་མ་ཐུག་ཐུག་ན་དེ་མོ་གི་ཁུ་ག་ཤི་མང་ཟིག་ཡོད་གི་ཟིག་ཐུག་བྱེད་གོ་ནི། འདི་འདི་དོ་ཁོ་ཆི་ཟེར་ན་བྱ་ཚིག་རང་བཞིན་འདི་གི་རིགས་གཉིས་ཡིན་དང་ཟེར། འདི་འདི་བྱ་ཚིག་རེད་ད། ཨ་ཅི་ཡ། འདི་ཕྱི་ལ་འདི་དངོས་པོའི་མིང་གི་ཅི་ན་མིང་ཚིག་འདི་ཅི་འདི་འདི་གི་གྲུབ་པ་རེད་འདི། ཁོ་འདི་མོ་ཟིག་ལ་སྒྲིག་བྱུང་། འདི་ཆི་གྲུབ་གོ་ན་འདི་འདི་འདི། འདི་ད་དངོས་པོའི་མིང་། འདི་ཆི་ཟེར་ན་ཨ་ཅི་བྱེད་གོ་ཡིན་ན་དེ་སྒྲ་འདི་སྒྲ་དེ་ལ་སོགས་རེད། དེ་སྒྲ་འདི་སྒྲ། ད་ཅོག་ཙེ་དེ། ད་ནང་དེ་ར་ཅོག་ཙེ་གཉིས་ཀྱི་འབྲེལ་བ་དེ་རེད། ཨ་ཆོ་གཉིས་ན་ཅོག་ཙེ་དེ། དེ་ཅོག་ཙེ་དེ་ཟེར་གྱི་མ་རེད་མོ། འུ་ཆོ་དེ་ར་ཟེར་ར། ཅོག་ཙེ་འདི། ཅོག་ཙེ་དེ། ཅོག་ཙེ་དེ། ཅོག་ཙེ་འདི། དེ་ཅོག་ཙེ། འདི་ཅོག་ཙེ་དེ་མི་ཟེར་གི། དེ་ཁ་ར་ཞིབ་འཇུག་བྱེད་ཡོད་གི། ད་ཡིན་ཅི་འཇི་ན་འདི་འདི་ཅོག་ཙེ་རེད་ན། ན་འུ་ཆོ་བོད་སྐད་གི་འདི་ཅོག་ཙེ་མི་ཟེར་གི། ཅོག་ཙེ་འདི་ཟེར། འདི་ཅོག་ཙེ་གི་སྟེང་ག་ཡོང་གི་དེ་ཆི་ཟིག་རེད་ཟེར་ན། ཨོ་དེ་ད་འགྱུར་སོང་ནི་རེད། ཡིན་གྱི་ན་བོད་སྐད་གི་ར་འདི་ཅོག་ཙེ་ཟེར་གོ་ནི་རེད། དེ་ཟེར་གོ་ནི་རེད། བོད་སྐད་གི་དེ་མ་ཟེར་མོ། ཅོག་ཙེ་འདི་རེད། འདི་ཅོག་ཙེ་ཡིན་ཟེར་ནོ་ར་ཅོག་ཙེ་འདི་ཟེར་ན་མི་གཅིག་གི། དེ་ཅོག་ཙེ་ང་ཚོ་ཅོག་ཙེ་འདི་དེ་སྦྱོར་དགོས་ག་དགོས་མི་དགོས་གི། ཅོག་ཙེ་འདི་ཟེར་འདི་འདི་སྦྱོར་དགོས་མི་དགོས། ཅོག་ཙེ་ཟེར་ནོ་ར་ཅོག་ཙེ་འདི་ཟེར་ནོ་གཉིས་བར་ན་ཁྱད་པར་ཡོད་ག་མེད་གི། ཅོག་ཙེ་ཞིག་ཟེར་ནོ་ར་ཅོག་ཙེ་འདི་ཟེར་ནོ་ར་ཅོག་ཙེ་ཟེར་ནོ་འདི་ཆོ་བར་ན་ཁྱད་པར་ཡོད་ག་མེད་གི། མི། མི་འདི། མི་དེ། མི་ཞིག་འདི་ཆོ་ར་འདིའི་ནང་ནས་བུ་ཚོང་ནི་འདི་ཁུ་རིགས་ལམ་འདི་རེད། ཁུ་ཡིན་གྱི་ན་འདི་མི་འདི་གི་རིམ་པ་རེད། འདི་དངོས་པོའི་མིང་སྟེང་ག་ན་བཞག་བཞག་ནི་འདི། ཨ་ཅི་བོ་གི་ལྡོག་དོན། འདི་ཁ་དེ། ད་ཁྱོད་མི་ཅི་འདྲི་ཟེར་ན་ད་ཁྱོད་བོད་སྐད་སྐད་ཆ་འདི་ཁ་ཡིན་དགོས་ནི་རེད། ན་ང་ཁྱོད་སྐད་ཆ་འདི་ཁ་ལོག་ནོ་ཆ་མ་འགྲིག་ནི་རེད་དེ་ཟེར་ན་ད་ལྟ་འགྱུར་གཟུགས་རེད་དེ་ཟེར་གྱི་རེད་ཡ། འགྱུར་གཟུགས་变体ཟེར། 参数ཟེར། parameter ཟེར། 原则མ་རེད། 原则ཡིན་ན་འདི་ཡིན། འདི་ཡིན། ད་འདི་ཁ་བ་ཐ་མོ་ད་བྱ་ཚིག་ན་ད་བཞག་ཐང་དེ་འདི་མཚོན་པའི་མིང་ད་འདི་ད་བྱ་ཚིག་རྐྱང་རྐྱང་འཇོག་རྒྱུ་རེད་ཅི་འདི་ད་read, work, write ད་ཚང་མ་ད་འཇོག་རྒྱུ་ད་འདི་རྒན་སྐྱོང་ཟིག་ཡིན་ནི་རེད་བྱུང་གོ། ཅི་ཅུ་རྒན་སྐྱོང་ཟིག་འདི་ན་ད་ངས་ཚིག་མཛོད་འདི་རྒྱ་བོད་ཚིག་མཛོད་ནང་ནས་བྱ་ཚིག་ཚང་མ་ད་འདི་གི་ནང་ཧན་རྒྱུ་རེད། འདི་གི་རྒན་སྐྱོང་ནང་འཇོག་རྒྱུ། ད་ཨ་ཆུ་ད་ང་ཨ་ཆུ་ཚིག་མཛོད་ཨ་ཐུག་ཆུ་ནི་རྒྱ་བོད་ཚིག་མཛོད་ཆེན་མོ་རུང་། ད་དགེ་བཤེས་ཆོས་གྲགས་རུང་། ད་དེའི་ནང་ནས་བྱ་ཚིག་ཡོད་ཡོད་པོ་ད་འདི་ན་ཧོང་བ་དང་། འདི་རྒན་སྐྱོང་ན་ཧོང་བ་སོང་། དེ་ནས་འདི་ནང་ང་ད་དེ་སྒྲ་ར་འདི་སྒྲ་ཞིག་ཅན་པོ་འདི་འཇོག་ཆུ་འདི། བ་ཀི་བ་ཀི་རྫོགས་མེད་བཞག་ན་སོང་ཅི་བོད་གི་སྐད་ཆ་ན་ཡོད་པོ་ཁི་འདི་ན་འཇོག་རྒྱུ་རེད་ད། དོན་གོ་ག་འདི་སྐྱིད་པོ་ཟིག་ཡིན་ཐལ་ཆོ། ངོ་མ་བཤད་ནས། འདི་ཅི་སྟེ་ད་ངེས་པའི་མིང་ད་འདི་གི་man ཟེར་གོ་མྱི་ཟེར་གོ་book ཟེར་དཔེ་ཆ་རྡོ་ས་ཆུ། ད་བ་ཀི་བ་ཀི་ཚང་མ་འདི་ན་ད་འདི་ན་འཇོག་ཆོག་ཚར་སོང་ནི། ད་ཚིག་བཟོ་རྒྱུ་རེད། ད་འདི་ད་ཁི་ལི་དང་ད་ཚིག་ཟིན་ན་ད་ཚིག་འདི་མོ་ཐོག་ཐོག་ལོག་ན་འདི། ཁི་དབྱིན་ཇི་ད་ཅི་The man read a book. ད་The man read a book ཟེར་ན་དབྱིན་ཇི་འུ་ཅི་དབྱིན་ཇི་ཞིག་ཨ་ལབ་ལ་ཤི་ནི་ཚང་མ་གི་འདི་ཚིག་ངོ་མ་ཟེར་རུང་མོ་ར། ཁི་འདི་མོ་ཟེར་ཡ་ཟིག་དང་། ཡང་འདི་མོ་ར་ཚིག་The boy read a book. ཚིག་ར་དབྱིན་ཇི་ར། The book read a man. ད་སྐད་ཅིག་ཁིར་གི་བལྟས་ན་ཁིར་གི་བལྟས་ན་འདི་ར་ཚིག་ཟིག་ཡིན་བསམ་གི་ཡོད་ནི་རེད་ད། ཚིག་ཟིག་ཡིན་ནི། The book read a man. དཔེ་ཆ་གི་མྱི་ར་ཀློག་གོ་གི་དེར་མོ་ར་འདི་དག་གོ། འདི་ཡིན་ཅིང་། ད་འདི་a book work a book. འདི་ཚིག་ཟིག་ར་མ་རེད། དབྱིན་ཇི་སྐད་གི་འདི། འདི་ཁ་ད་ཚིག་འདི་རྫོགས་མེད་ཟིག་ད་ཡོང་རྒྱུ་འདི། འདི་ད་ཁོའི་གཙོ་བོ་འགྱུར་ན་འདི་ཁོའི་བསམ་བློ་འདི་ཁོ་འདི་ཁ་ཡོང་། དེ་ན་ད་འདི་དག་གོ་ཆོད་ན་ཅི་འདི་ཁོའི་ཚིག་འདི་དག་རེད། རྫོགས་མེད་པ། ཁོའི་འདི་You mean that you know that I know. You mean that you know that I know. འདི་ནང་དོན་འདི་ཨ་ཅེ་ད་སློབ་གྲོགས་ཚང་མ་གི་ཤེས་གི། ཁྱེད་བལྟས་ན། ཁྱེད་ངས་ཤེས་གི་འདོད་གི་ཡོད། ཁྱེད་ཤེས་གི་ཨ་ཡོད། དེར་མོ་ར། ཁྱོད་སྐད་ཤེས་ན་ཨ་ར། ཚིག་འདི་རེད་འདི། ཚིག་འདི་ད་ཁོའི་སྒྲིག་གཞི་ད་རེད། ད་འདི་ཁ་ལི་དང་ད་འདི་མོ་ཟིག་ལོག་སོང་འདི། ད་རྫོགས་མེད་པ་དང་མུ་མཐུད་ལྟ་བ་གི་ནང་དུ་ད་ཡོང་རྒྱུ། འདི་ད་འདི་ཚིག་རེད་མོ། འདི་ཚིག་གཉིས་ཀྱི་ད་རེད་མོ་འདི། འདི་ཁྱེད་རེད་མོ། བལྟས་ན་ཟེར་ད། ཁྱེད་བསམ་ན་ཟེར་འདི་མོ། ཁྱེད་བལྟས་ན། ཁྱེད་བསམ་ན། ཁྱོད་ཀྱིས་བསམ་ན། ཁྱོད་ཀྱིས་བསམ་ན། ཁྱོད་ཀྱིས་ཤེས་གི་ཡོད། ཁྱོད་ཀྱིས་ཤེས་འདོད་གི་ཡོད། ངས་ཤེས་ནོ་དེ་ཁྱོད་ཀྱིས་ཤེས་འདོད་གི་ཡོད། དེ་མོ་ཟེར་མོ། ད་ཅི་འདི་ཁ་ཤེས་སོང་ན་འདི་ཁ་རམ་པ་བཞིན་དུ་འདི་སྟེང་འདི་རྒྱབ་གི་འདི། འདི་ཚིག་གཞན་པ་ཟིག་གི་འགོ་བརྩམས། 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 འདི་རྟགས་ཟིག་འདི་ཁ་རྒྱབ་ནོ་འདི། འདི་ཁ་ཁུ་གི་མུ་མཐུད་དུ་འདི་ཁ་རྒྱབ། འདི་སློབ་གྲོགས་ཚང་མ་གི་ཤེས་གི་ཅིག་སྟེ། དེ་ནས་ད་འདི་ན་འདི་མོ་ཚིག་ཟིག་གི་འདི་འདི་རྒྱ་ཡིག་འདི། འདི་ཚིག་འདི་ཆི་ཟེར། 无色的碧绿，像发在狂躁的暗水。 འདི་བརྡ་སྤྲོད་ལ་ཐོབ། འདི་བརྡ་སྤྲོད་ཚིག་འདི་བརྡ་སྤྲོད་དང་ཐོབ་ཚིག་ཟིག་ར་རྒྱ་སྐད་འོ་ཅི་རྒྱ་ཡིག་ཡང་། བརྡ་སྤྲོད་དང་ན་ཅི་སྐྱོན་རྩ་ཐུབ་ཀྱི་མ་རེད་འདི། གང་ཟིག་ཆིག་སོང་རྒྱ་སྐད་གང་ཟིག་མི་འགྲིག་གི་ཚིག་འདི། འགྲིག་ག་ཟེར། འགྲིག་གི་དོན་ནི་ཚིག་འདི་བ་གི་བརྡ་སྤྲོད་དང་མཐུན་པ་རེད། ཁྱོད་ཀྱི་བ་གི་སྐྱོན་ཁི་ཟབ་རྩ་ཐུག་ནི་མ་འདི་ན་ཁ་ཁི་རྩེད་མོ་ཟིག་ར་ཅི་འགྱོ་འགྱོ་ཅི་མ་རེད་འདི། ཡིན་ན་ཡང་ཁ་དོན་ཡོད་ག་མེད་གི་ཟེར་ན་དོན་གཏན་ནས་ཡོད་ཡོད་གི་ཡོད་ནི་མ་རེད། ད་ཁི་ཚུན་དོན་མེད་ཟེར་ནོ་དོན་མེད་ནོ་གི་ཁི་ཁར་གྱུར། ད་ད་ཅིག་ཡིན་ན་ཁི་གི་ཕ་མ་སི་ཀེ་གི་ལས་ནུ་གི་ནང་ན་ད་ཚིག་འདི་མོ་ཐོན་གྱི་རེད་ཡ་འདི་མོ། ཚིག་འདི་མོ་ཐོན་གྱི་རེད། ད་དེ་ནང་ད་འུ་ཅི་ད་ད་ ཨ་ཆོ་ཡིན་གྱི་ན་མྱི་གི་མྱི་ཟིག་གི་སྐད་ཆ་བཤད་ན་ཡིན་ད་མིན་ད་གི་བསམ་བློ་ནི་མཚོན་དགོས་མོ། ད་བསམ་བློ་ཇི་ལྟར་མཚོན་དགོས་གི་ན་ད་ཡང་མི་ང་ལས་བཞག་ནི། ད་ཆུ་མ་ནང་ན་ད་ཡོད་ཅིར། ད་འདི་མོ་ལྟ་བུ་རེད། འདི་ཡིན་གྱི་ན་ཆེ་བཤད་སྟངས་དེ་ན་སྦྱོང་ཚན་ཟིག་ཡོད་གི། སློབ་གྲོགས་ཚང་མ་གི་སོང་བ་སྦྱོང་ཚན་འདི་ལ་སོགས་ཅིག་བལྟས་ད་ཟིག་ཤེས། ད་དེ་རང་ཆེ་དེ་མོ་ཟིག་པ།